འདས་མ་འོངས་རྟོགས་ཟེར་དེ་དེ་འདས་པ་རྟོགས་ཟེར་དེ་དེ་ཆོས་ཅན་འདས་པ་ཡིན་ད། ང་ཚོ་འདས་པའི་དེ་བྱུང་བ་དེ་གས་དེ་དེ་དྲན་པ་ན་བསྡད་ཡོད་རེད་བ། ད་དྲན་པ་ན་ཡོད་པ་དེ་ཁོ་ཅིག་གློག་བརྙན་ལྟར་ན་ཅིག་ཕར་བསྟན་ཏེ་བསྟན་བཞག་བཟོ་འདྲ་ཅིག་རེད་བ། དེ་འདྲ་ཅིག་མ་གཏོགས་མིག་མཐོང་ལག་ཟིན་དངོས་པོ་ཅིག་དེ་འདྲ་རྟོགས་ཡ་ཨེ་ཡོད་མེད་ཡོད་རེད་བ། ཡོད་ས་མ་རེད་བ་དེ། ཁོ་འདས་པ་དེ་རྦད་དེ་ཁོ་རྩ་བ་ནས་འགག་སོང་བ་རེད་ད་རོ། རྩ་འགག་ཡིན་དུས་འདི་ཡར་གསོན་པོ་བཟོ་ཡ་མེད་པ། འོ་དེ་བྱེད་དུས་ཁོ་འདས་པ་དེ་ཡར་ལོག་ཡ་གི་ཅིག་ང་ཚོ་ཁོ་རྨི་ལམ་བཏང་ནང་བཞིན་ཅིག་ད་ཁོ་ཅིག་འདི་འདྲ་ཅིག་ལ་ཆ་བཞག་ནི་མ་གཏོགས་རོ། ཁོ་རྨི་ལམ་ནང་ལ་ང་ཚོ་སྔོན་མ་ག་རེ་ཟ། འགྲོ་མྱོང་ས་གི་ས་ཆ་དེ་འདྲའི་ས་ཆ་ཁོ་རང་དཔེ་སྟོང་ཚ་ས་གི་གྲོང་པ་འདྲ་བོ་དེ་འདྲའི་ནང་དུ་བ་ཡར་སླེབས་པའི་ཚོར་བ་སླེབས་རོ། རྨི་ལམ་བཏང་། ཁོ་དེ་ནང་ལ་ཅིག་མི་ཚེ་སྐྱེལ་ཡ་དང་། ཁོ་ཅིག་ཡང་དགའ་སྐྱོ་སྡུག་གསུམ་ཚོར་བ་མྱོང་ཡ་ཅིག་ཡོད་རེད་བ། འོ་དེ་བཟོ་འདྲ་ཞིག་ཁོ། གྲོང་པ་དེ་སྟོང་ཟིན་པ་རེད་ཡ་གི་ཡོད་མ་རེད། ད་དེ་ཁོ་གློག་བརྙན་བསྟན་ཡ་ནང་བཞིན་དེ་ནི་ཕར་བསྟན་ཡ་རེད་པས་ཟེར་བ། ད་བཅོམ་ལྡན་འདས་ཀྱིས་མངོན་པར་རྫོགས་པར་སངས་རྒྱས་དུས་ཙམ་པ་ནི་འདས་པ་ཐམས་ཅད་གཟིགས་ཟེར་ཡ་དེ་ག་རེ་རེད་ད་རོ། ག་རེ་འདྲ་བ་ཅིག་གོ་དགོས་ཡིན་ན། ཁོ་རང་སྟོན་པས་སྔོན་གྱི་མྱོང་བ་ཚང་མ་ཡ་ཁོ་ཉམས་སུ་ག་རེ་མྱོང་ཡིན་ན་ཚང་མ་ཡ་སད་ཡོང་བཟོ་འདྲ་ཅིག་གོ་རོ། བག་ཆགས་རྣམ་པ་ཟེར་ན་ཚང་མ་ཀློང་བརྡོལ་ནས་ཡ་མངོན་དུ་ཆོད་བཟོ་འདྲ་ཅིག་ད་ང་ཚོ་བརྗེད་དེ་ཡོད་རེད་བ་ད་ལྟ། འདས་པ་དེ་དྲན་ཐུབ་ཀྱི་ཡོད་མ་རེད་ད་སྐྱེ་བ་སྔ་མ་དེ། རེད་བ། ད་དེ་ལས་ཁོ་འདས་པ་དེ་དྲན་ན་ཁོ་ཚུར་ཤོག་གང་ཟག་དེ་གི་བྱང་ཆུབ་སེམས་དཔའ་རྣམས་ཀྱི་བསམ་བློ་བཏང་ཤེས་མཁན་ཅིག་འདུག་ཁོ་དྲན་ན་ཡག་ཡོད་རེད་ད། དེ་མ་ཡིན་ན་མ་དྲན་ན་ཡག་ཡོད་རེད། རྙོག་དྲ་ལུང་པ་ག་ཆགས་ཚར་བ། སྔོན་མ་ང་ཚོ་སྐྱེ་བ་སྔ་མ་རྒྱག་རེས་འདྲ་ང་ཚོ་ཕན་ཚུན་རྒྱག་རེས་འདྲ་ཤོར་ན་ཁྱོད་ཚོ་ཡང་ང་ལ་འཁོན་འཛིན་བྱེད་ཡ་ཉེན་ཁ་ཡོད་རེད་བ། ཡང་སྔོན་མ་ང་སྔོན་མ་ཁོ་འདི་འདྲ་བྱས་སོང་ད་བསམ་ནས་ཡར་དྲན་བསྡད་ཀྱི་རེད་བ། འཁོན་འཛིན་ལྷག་བསྡད་ས་རེད་བ། ད་ཁོ་དེ་འདས་པ་དེ་ཆ་ཚང་ཅིག་བརྗེད་ནས་དེ་འདྲའི་ཚར་གཞན་ཞིག་གི་ཁོ་ཡན་ལག་12་ཚར་གཞན་ཞིག་གི་ནང་ལོགས་ལ་ཁོ་སྲོག་ཆགས་གསར་པ་ཅིག་སྐྱེ་བ་ལེན་ནས་ཁོ་ལས་ཀྱི་ལས་གསར་པ་ཅིག་གི་ཁོ་དེ་སྲོག་ཆགས་གསར་པ་ཅིག་ཁོ་འགོ་བཙུགས་ནས་འཁོར་ཡོང་དུས་རྙོག་དྲ་ཏོག་ཙམ་བྱུང་གི་ཡོད་ས་རེད་བ། རྙོག་དྲ་ཏོག་ཙམ་བྱུང་གི་ཡོད་ས་རེད། ཞེད་སྣང་དང་དངངས་སྐྲག་དང་འཇིགས་སྣང་དེ་ཚོ་མྱོང་ཡོད་རེད་བ། ད་དོན་དག་མེད་པའི་ད་འདི་འདྲའི་གི་ང་ཚོ་ཞེད་སྣང་སྐྱེ་ཡ་དང་སྡུག་བསྔལ་ཡོང་ཡ་གི་གནས་ཚུལ་འདི་འདྲའི་ཁོ་བྱུང་ཟིན་པ་འདི་གས་དེ་མ་དྲན་ན་ཡག་ཤོས་རེད་བ། མ་དྲན་ན་ཡག་ཤོས་རེད། ད་མ་ཤེས་དགོས་ངེས་འགྲོ་བ་ཞིག་ན་ནི་ཁོ་དྲན་ན་ཡག་ཡག་རེད་དོ། ཁོ་བཟང་ཕྱོགས་ནས་བལྟས་པ་ཡིན་ན་མ་ཤེས་དགོས་ན་རེད་བ། ད་ཨ་མ་དངོས་གནས་ཡིན་པའི་ཁོ་ཚོར་བ་ཅིག་ཁོ་མ་བུ་གི་འབྲེལ་བ་ཡོད་པ་ཅིག་ཁོ་ཡག་པོ་ཅིག་ཁོ་དེ་འདི་ཕྱོགས་ནས་བལྟས་བྱས་རེད་བ། ཁོ་དྲན་ཐུབ་ན། གནོད་པ་སྐྱེལ་འདུག་བ་དེ་ག་རེ། གནོད་པ་མང་པོ་སྐྱེལ་ཡོད་རེད་བ་ཟེར་ན། ལ། ད་ང་ཚོས་གཉིས་འཛིན་གྱི་སྤྲོས་པ་ཟེར་ཡ་དེ། གཉིས་སྣང་གི་སྤྲོས་པ་གཉིས་སྣང་གི་སྤྲོས་པ་གཉིས་འཛིན་གྱི་སྤྲོས་པ་ཟེར་ཡ་དེ། ཁོ་དགྲ་དང་གཉེན་ཟེར་བྱས་ནས་ངོ་བོའི་ཆ་ནས་འདི་དགྲ་རེད་ད། འདི་ཁོ་ང་ཚོའི་གི་དགྲ་རེད་ད་ཟེར་བ། གང་ཟག་འདི་གི་ངོ་བོའི་ཆ་ནས་དགྲར་འཛིན་གྱི་བསམ་བློ་ཅིག་འདུག་བ། རེད་བ། ད་གཉེན་ཡིན་ན་གང་ཟག་འདི་ང་ཚོ་གི་ཁོ་ང་ཚོ་གི་གཉེན་རེད་ད་ཟེར་བ། ཁོ་འགྱུར་མེད་ཀྱི་ངོ་བོའི་ཆ་ནས་ཁོ་གཉེན་དགྲ་གཉེན་ཅིག་བཟོས་བསྡད་ཀྱི་འདུག་བ། ད་དེ་ཚོ་གཉིས་འཛིན་གྱི་སྤྲོས་པ་ཡིན་ས་རེད། གཉིས་སྣང་གི་སྤྲོས་པ་དེ་ཚོ་ལ་སྦྱར་ནས་འགྲིག་གོ་ས་རེད། ད་དཔེར་ན་ང་ཚོ་ཅིག་ཤ་མ་ཟ་མཁན་ཅིག་ན་དེ་དཔེ་ཤ་ལ་དཔེ་ཁྱོན་ནས་ཁོ་དགའ་པོ་མེད་པ་དང་ཁོ་ཡང་ན་ཉེས་དམིགས་བལྟས་ནས་ཉེས་དམིགས་ཕྱོགས་ནས་བལྟས་ནས་རྩ་བ་ཉིད་ནས་མི་ཟ་བསམ་ནས་ད་འོ་དེ་བྱས་ནས་ཁོ་བསམ་བསྡད་མཁན་ཅིག་ལས། འདི་ཁོ་ཧ་མ་གོ་བ་བྱས་ཁོ་འདི་ཁ་ལག་ཞིམ་པོ་ཅིག་སྤྲད་དེ་ནང་ལ་ཤ་ཁུ་འདྲ་པོ་དང་ཤ་ཏོག་ཙམ་འདྲེས་བསྡད་ཡོད་ན། རེད་བ། དང་པོ་ཟ་དུས་ཁོ་ཞིམ་པོ་ཅིག་ཟ་བསྡད་ཡོད་རེད་བ། འོ་དེ་ནང་ལ་ནི་ཤ་འདུག་ལ་ཤ་ཡོད་རེད་ལབ་སོང་ན་དེ་ནི་རྦད་དེ་ཁོ་ཞེན་མེད་བརྒྱབ་ནས་རེད་བ། ཤ་མ་ཡིན་པ་དང་ཤ་ཡིན་པ་གི་གཉིས་འཛིན་གྱི་སྤྲོས་པ་འདི་གི་གཅིག་པའི་ཞེས་ཟེར་ལས་ཡོད་ཁོ་ཁྱད་པར་དེ་ང་ཚོ་ངོ་བོའི་ཆ་ནས་ཁྱད་པར་ཆེན་པོ་ཕྱེ་བ་རེད་བ། དེ་ཕྱེ་དུས་ཨ་ནི་རྦད་དེ་ད་ཁ་ལག་དེ་རྦད་དེ་ལྷག་མ་དེ་རྦད་ཟ་སྙིང་མ་འདོད་ཡ་ཆགས་རེད་བ། ཕོར་པ་ཕྱེད་ཀ་ཟ་ཚར་རྒྱུ་དེ་ཞིམ་པོ་ཚོར་ཡོད་རེད། ད་ད་ལྟ་འདི་སྐད་ཆ་འདི་སླེབས་ཚར་དུས། གཉིས་འཛིན་གྱི་སྤྲོས་པ་འདི་གིས་ཁོ་ཅིག་ཞེན་མེད་རྒྱག་ཡག་འདྲ་བོ་ཅིག་རོ། སྔོན་མ་ཟ་ཚར་རྒྱུ་དེ་ཡར་སྐྱུག་རོགས་བྱས་བསྡད་མཁན། ད་ལྟ་མི་གི་ཕོར་པ་ནང་ཡོད་བསྡད་མཁན་དེ་རྦད་དེ་ད་ཁོ་ཞེན་མེད་རྒྱག་ཡག་གི་ཁ་ལག་བཟོ་འདྲ་ཅིག་ཚོར་ནས། ཡོང་ས་རེད་བ། ད་དེ་ག་རེ་ཟ། སྔོན་མ་མི་གི་འདི་ཡོད་བ། ཀ་ཏི་རི་ཟ་ག་རེ་ཟ། ཀ་ཏི་རི་ཟ་དགའ་ལྡན་ཕ་ཕྱོགས་འདི་ལས་ཆེ་ཤག་གི་ནི་བྲེན་ཌི་སྤྲད་པ་རེད་ཟེར་གོ་རེད་བ། འོ་འདི་ད་གྲྭ་པ་ཚོ་སུ་ཟ་ཡོད་ན་འདི་ཚོ་ཁོ་ཅི་ཀན་བི་རི་ཡ་ནི་རེད་ལབ་རེད་བ། ཞིམ་པོ་ཞེ་པོ་འདུག་ཅི་ཀན་བི་རི་ཡ་ནི་ཞིམ་པོ་ཞེ་པོ་འདུག་ཟེར། ད་འདི་ཆེ་ཤག་རེད་ལབ་ཟེར་ན་ཁོ་ཚོ་ཅིག་རེད་བ། སྔོན་མ་ཞིམ་པོ་བྱུང་ཚར་རྒྱུ་དེ་ཡ་ཁོ། རེད་བ། ཅིག་རྣམ་རྟོག་གིས་བསླད་བསྡད་མཁན་ཅིག་ཁོ། ཁོ་རྣམ་རྟོག་གིས་བསླད་བསྡད་མཁན་ཅིག་རེད་བ། ད་དེ་ཚོ་ཁོ་ཐ་སྙད་ལ་གོམས་མ་གོམས་དང་། སྤྱི་ཚོགས་ཀྱི་གནོན་ཤུགས་དང་ཁོ་ཆེ་ཤག་ཟ་དགོས་རེད་ཟེར་འདི་འདྲའི་འདྲ་བོ་གི་ད་གྲགས་པ་གི་ཁོ་ཅིག་གནོན་ཤུགས་ཅིག་ཡོད་རེད་བ། དེ་མ་གཏོགས་དངོས་པོ་ཁོ་རང་གི་ཁ་སང་ང་ཚོ་སྐད་ཆ་བྱུང་བ་ནང་བཞིན་རྡུལ་ཕྲ་རབ་སྒང་ལ་ཕར་འགྲོ་ན་ག་གེ་ཅིག་ན་ཡོད་མ་རེད་ད། རེད་བ། ཤ་གི་རིགས་ཡོངས་སུ་རྫོགས་པ་དེ་ལ་ད་གཟུགས་པོ་ལ་འཕྲོད་མི་འཕྲོད་ཅི་རིགས་ཡོད་རེད་མ་གཏོགས་ཅིག་གིས་ཁོ་རང་ཕར་དེད་འགྲོ་ན་དེ་ལས་གཙང་མ་གཙང་བཤད་ཐུབ་མ་རེད་ངོ་བོའི་ཆ་ནས། ཡིན་དུས་མེད་ཕར་ཕྱོགས་རྒྱ་མི་ལ་སོགས་པ་ཁོ་ཚོ་མང་པོ་ཅིག་གིས་གང་ག་མ་ཟ་བཤད་གི་འདུག་ད། སྦལ་པ་དང་སྦྲུལ་དང་རེད་བ། ད་འདི་མི་ཟ་འདི་ཟ་ཁྱོན་ནས་མི་འདུག་སྡིག་སྲིན་དང་འདི་ཚོ་གང་ག་མ་ཟ་བཤད་གི་འདུག་འོ་དེ་འདྲ་བ། ད་དེ་ཚོ་གཉིས་འཛིན་གྱི་སྤྲོས་པ་ཏོག་ཙམ་ང་ཚོ་འཇིག་རྟེན་ཆོས་བརྒྱད་ཀྱི་རགས་པ་དང་དངོས་སུ་འབྲེལ་ཡོང་མཁན་གྱི་དེ་འདྲ་མང་པོ་ཞིག་འདུག་གཉིས་འཛིན་གྱི་སྤྲོས་པ། འོ་དེ་འདྲ་ཅིག་མིན་འགྲོ། ཁོ་འདས་པ་འདས་པ་ཟེར་མཁན་དེ་ཁོ་ཕ། ད་མ་འོངས་པ་ཟེར་མཁན་དེ་ཡང་། མ་འོངས་པ་ཟེར་མཁན་དེ་རྟོག་པས་ཁོ་དུས་ལ་ལྟོས་ནས་རྟོག་པས་ཅིག་ང་ཚོ་མ་ཟེར་མེད་པ་ཅིག་ཡོད་པ་བཟོ་འདྲ་ཅིག་ཁོ་རྣམ་རྟོག་གིས་སྒྲོ་བཏགས་དགོས་ཡོད་རེད་དེ། ཁོ་ད་ལྟ་བ་ནི་ཁོ་མ་ཅིག་ཁོ་མ་ཡོང་དགོས་འགྲོ་ཅིག་རེད་བ། ད་ལྟ་བའི་གནས་ཚུལ་བརྗེ་པོ་རྒྱག་དགོས་བཟོ་འདྲ་ཅིག་མ་གཏོགས་ཅིག་གིས་མ་མ་པ་ཅིག་ཡོད་པ་དེ་ཡར་ཡོང་ཡ་ཅིག་གི་ཨེ་ཡོད་མི་ཡོད་རེད་བ། ཡོད་རེད་བས། དེ་བྱེད་དུས་ཁོ་ང་ཚོ་ཁམས་བདེ་གཤེགས་སྙིང་པོ་བསྡད་ཡོད་པ་བྱས་ནས་འདི་ཡ་ཅིག་རྫ་མ་གཅིག་ནང་ལ་ང་ཚོ་མར་མེ་སྤར་ནས་ཨ་ནི་འདི་བཞག་ཞོག་ན། ནག་ཁུང་ནང་བཞག་ཞོག་ན་འོད་ཕྱི་ལོགས་ཡོང་གི་མ་རེད་བ། ཁང་པ་ནང་ལ་རེད་བ། འོད་ཕྱི་ལོགས་ཡོང་གི་མ་རེད་བ། འོ་འདི་བཟོ་འདྲ་ཆགས་བསྡད་ཡོད་རེད་ཟེར་གོ། ཁོ་ཁམས་བདེ་གཤེགས་སྙིང་པོ་དེ་འོ་གློ་བུར་གྱི་དྲི་མ་གིས་དེ་འདྲའི་འདྲ་བོ་ཅིག་བསྒྲིབས་བསྡད་ཡོད་རེད་མ་གཏོགས། སངས་རྒྱས་གསར་པ་ཅིག་ཡོད་པ་ནི་མ་འོངས་པ་ཐག་ཆོད་ཆོད་པའི་འགྲུབ་བྱ་ཟེར་དུས་ང་ཚོ་ཐག་རིང་པོ་རེ་ཅིག་བཞག་ནས་འདི་ཡར་ཐོབ་དགོས་བཟོ་འདྲ་ཅིག་རེད་བ། དེ་ལ་མངོན་པར་ཞེན་ནས་འདི་ཡར་འཚོལ་ག་འགྲོ་ནས་ཕྱི་ལོགས་དུ་བ་ཞིག་འཚོལ་ག་འགྲོ་ནས་པས་དུས་ཚོད་མང་པོ་འགོར་གི་རེད། སྐར་ཆ་གྲངས་མེད་གསུམ་འགོར་གི་རེད་ཟེར་དུས་ཙམ་ནས་པས་ཐག་རིང་པོ་ཞེ་པོ་ཅིག་ང་ཚོ་གིས་བཞག་རེད་བ། དེ་འདྲ་གི་ཡིན་ས་མ་རེད་བ། ཁོ་ད་ལྟ་བ་འདི་ལ་ཁོ་འགྱུར་གིན་འགྱུར་གིན་འགྱུར་གིན་རེད་བ། དེ་སེམས་དེ་བ་ནི་མ་འོངས་པ་ཟེར་ཡ་ཅིག་ཁོ་གནས་ཚུལ་ཅིག་ཁོ་འགྲོ་བསྡད་ཡོད་རེད་མ་གཏོགས་ཅིག་གིས། མ་འོངས་པ་དངོས་གནས་ནང་ལ་ང་ཚོ་དུས་ནམ་ཡང་སླེབས་ཡོད་མ་རེད་ཟེར་ད་དེ། རེད་བ། ད་འདས་པ་དེ་ཡང་ང་ཚོ་ག་འདྲ་རེད་ཤག་དེ་ནས་ཕར་བསྟན་དགོས་རེད་ཟེར་ད། འདས་པ་དེ་དེ་ནས་ཡར་སྟོན་དགོས་རེད་ཟེར་རོ། མ་གཏོགས་འདས་པ་དེ་ཐག་རིང་པོ་ཅིག་ནས་ལོ་སྟོང་ཕྲག་མང་པོ་སྔོན་ནས་མར་ཡོང་གི་ཡོད་མ་རེད་ཟེར་ད་དེ། ང་ཚོ་ཡར་ཡར་འགྲོ་དགོས་མ་རེད་ཟེར་རོ། ད་འདས་པ་ལ་བསྐྱར་ལོག་རྒྱག་ཡག་གི་ཟེར་ཅིག་ཁོ་ག་རེ་བཤད་ན་མ་བཤད་ན་ད། བཅོམ་ལྡན་འདས་མངོན་པར་རྫོགས་པར་སངས་རྒྱས་དུས་ཁོང་དང་ཐུགས་རྒྱུད་གཅིག་པའི་དེ་ནི། སྐྱེ་བ་གྲངས་མེད་པ་ག་ཚད་ཅིག་བླངས་ཡོད་ན་དེ་ཚོ་ཚང་མ་ནི། ཁོ་གཟིགས་པ་ཡིན་དུས་གཟིགས་ཟེར་ཡ་དེ་ད་ག་རེ་རེད་ཟེར་ད་དེ། རེད་བ། གཟིགས་རྒྱུ་ག་རེ་ཡོད་རེད་ཟེར་བ། འདི་རྩ་བ་ནས་འགག་ཟིན་པ་རེད་བ་ཟེར་ད་དེ་ག་རེ་གཟིགས་ཡ་ཡོད་རེད་ད། འདི་གཟིགས་རྒྱུ་ཡོད་ན་འདི་ལ་སྐད་ཆ་བཤད་ཡ་ཡོད་རྒྱུ་རེད་བ། རེད་བ། རེད་བ་ཡ། ང་ཚོ་འདས་པ་གི་འདས་པའི་ང་ཚོ། ང་རང་ཚོ་དང་རྒྱུད་གཅིག་ཏུ་གྱུར་པའི་སྐྱེ་བ་སྔ་མ་སྔ་མ་སྔ་མ་གྲངས་ལས་འདས་པ་ཅིག་དེ་ཁོ་དངོས་གནས་གང་ཟག་ཅིག་དེ་འདྲ་བྱས་ནས་ང་ཚོ་ཡོད་ན། ད་ལྟ་ད་ལྟ་བ་དེ་གི་ཡ་འདས་པ་དེ་ལ་སྐད་ཆ་བཤད་རྒྱུ་ཡོད་དགོས་ངོ་ཚོ་ཆགས་ཀྱི་འདུག་འབྲེལ་བ་རེ་བྱེད་རྒྱུ་ཡོད་དགོས་ཆགས་ཀྱི་རེད་བ། ག་གེ་འབྲེལ་བ་བྱས་མེད་པ། ཕན་ཚུན་འདི་བར་ལ་འབྲེལ་བ་ག་གེ་བྱེད་ས་རག་གི་མ་རེད་བ། འདི་བ་འདི་ལ། དོ་ཁོ་འདི་ཡར་དྲན་ཡ་དེ་མེད་འགྲོ་རེད་བ། ཡར་དྲན་ཡ་དེ། ང་ཚོ་ད་འདུག་ཨ་ལས་ངས་ལས། ང་ཚོ་ཆུང་ཆུང་སྒང་ནས་ཡར་འཚར་ལོངས་བྱས་པའི་བརྒྱུད་རིམ་ཡོད་རེད་བ། འདི་ཚོ་ཁོ་གཙང་ཁ་ཕྱིན་ཚར་རེད་ཟེར་བ། ད་དེ་ན་ཕར་ལོག་ཡ་གི་ཚོར་བ་བཟོ་འདྲ་ཅིག་སླེབས་དེ་ག་རེ། སྔོན་མ་ང་ཚོ་སྤུ་གུ་ཆུང་ཆུང་སྒང་ལ་མི་ཁ་ཤས་ཀྱིས་འདི་མཐོང་ཆུང་བྱེད་ཚོད་འདྲ་བ་དང་འདི་འདྲའི་ཐུབ་ཚོད་འདྲ་བ་བཤད་སོང་ན་དེ་ཚོ་སེམས་ལ་ཞེ་པོ་བསྡད་ཀྱི་འདུག་མི་དེ་ཆེན་པོ་ཆགས་ཚར་ན་ཁོ་ང་འདི་འདྲ་བྱས་སོང་ད་བསམ་ནས་རོ། ཁོ་ཚོས་ཅིག་བསྡད་བསྡད་ཀྱི་འདུག་རོ། དེ་འདི་བ་ནང་ཡར་ལོག་ཡ་འདྲ་ཞིག་འདུག་དེ་ཡར་ཁོ་དྲན་པ་ན་ཅིག་མྱོང་བ་ན་ཡོད་པ་དེ་ཁོ་ཡར་ཁོ་དོན་སྤྱི་དང་འབྲེལ་ནས་ཡར་གསལ་སྟོན་བྱས་པ་བཟོ་འདྲ་ཞིག་རོ། ད་ཡི་གེ་མངོན་པར་རྫོགས་པར་སངས་རྒྱས་ནས་ཟེར་ཡ་དེ་ང་ཚོ་ཁོ་སྒྲིབ་གཉིས་ཟད་འདོད་ཀྱི་ག་རེ་ཟེར་དགོས་རེད་ད། མངོན་སུམ་དུ་གཟིགས་པ་ཡིན་དུས། འདི་ཏོག་ཙམ་ཚོར་བ་རྣོ་བ་རེ་ཡོད་ན་ག་རེ་ཡིན་ན་རོ་ད་ལྟ་ཡ་རེད་རོ། དབང་པོ་མངོན་སུམ་གྱི་སྤྱོད་ཡུལ་དུ་གྱུར་པ་འདི་ཚོ་ཚོར་བ་རྣོ་བ་འདུག་བ། ཁོ་ཡུལ་ཅན་དུ་ཤུགས་ཆེ་བ་འདུག་བ། དེ་ཚོ་དུས་གསུམ་ཅིག་ཅར་དུ་གཟིགས་ཟེར་དེ་འདྲ་ཅིག་རེད་པས་ཟེར་བ། དེ་འདྲ་ཡིན་དགོངས་སོ་རེད། ཁོ་ད་ལྟ་བའི་གནས་ཚུལ་ཆ་ཚང་གཟིགས་བཞིན་པའི་ངང་ནས། འདས་པ་ཆ་ཚང་དགོངས་པར་འཁོར་ཐུབ་ཀྱི་ཡོད་རེད་ད་དེ་རེད་བ། མྱོང་བ་ལ་ཡ། ཁོ་ང་ཚོས་དྲན་པ་ནང་བཞིན་གྱི། ཁོ་འདི་མངོན་དུ་གྱུར་ཐུབ་ཀྱི་ཡོད་རེད་ཟེར་བ། འདི་མོ་ཉམས་མྱོང་གང་བྱུང་པ་དེ། འདི་ལས་འདས་པ་གཟིགས་ལབ་དགོས་རེད་ད་དེ་ལ། མ་འོངས་པའི་འབྱུང་འགྱུར་ལ་ག་རེ་ཡིན་ན་ཚང་མ་ཁོ་རང་ད་ག་རེ་ལབ་དགོས་ཧ་མ་གོ། འབྱུང་ངེས་པ་དེ་ལབ་དགོས་ཀྱི་ཡོད་ན་ག་རེ་ཞིག་ལབ་དགོས་ཡོད་ན་གང་ཤེས། དེ་ཚོ་ཚང་མ་མངོན་དུ་ཕྱོགས་ཡོང་གི་རེད་ཟེར་བ། གཟིགས་ཡོང་གི་རེད་ཟེར་ཏེ། ང་ཚོ་གནམ་གྲུ་ནང་དེ་ཚོ་ཡར་འགྲོ་དུས་དེ་གྲོང་ཁྱེར་གང་ནས་ཡར་འཕུར་ཚར་དུས་མར་ལྟ་དུས་གྲོང་ཁྱེར་ཚང་མ་ཁྲ་ཁྲ་ཏིང་ཏིང་མཐོང་གི་འདུག་འོ་དེ་ཚོ་རེ་ཆགས་ཡོང་གི་འགྱུར་བ་རེད་བ། ཁོ་མར་ལྟ་དུས་ཁོ་དམིགས་བསལ་གྱི་ཁོ་ང་ཚོ་འབད་བརྩོན་མ་བྱས་ན་ཡང་མར་ལྟ་བ་ཙམ་གྱིས་ཁོ་ཁྲ་ལྷམ་མེ་མཐོང་ཡོང་གི་འདུག་བ། ད་ང་ཚོ་ག་ནས་འགྲོ་དགོས་རེད། ལ། ད་བདེན་གཉིས་རྣམ་གཞག་གཞན་བསྟན་པ་ནི་མ་ཞིག་འགྲོ་དོ་གར་དོ། གཉིས་པ་ནི་བདེན་པ་གཉིས་ཀྱི་དབྱེ་གཞི་ལ་འདོད་ཚུལ་མི་འདྲ་བ་མང་མོད་ཀྱང་། འདོད་ཚུལ་མི་འདྲ་བ་མང་མོད་ཀྱང་། དེ་ནས། ལོ་ཙཱ་ལ་སོགས་པ་ད་འདོད་ཚུལ་ང་ཚོ་ཟབ་དོན་ཚུལ་ན་ཁ་ཤས་བཞག་ཡོད་རེད་དེ། འདོད་ཚུལ་མི་འདྲ་བ་དབྱེ་གཞི་ལ། བདེན་གཉིས་ཀྱི་དབྱེ་གཞི་ལ་འདོད་ཚུལ་མི་འདྲ་བ་མང་མོད་ཀྱང་ཟེར་ཏེ། འདིར་ཤེས་བྱ་ལ་བྱ་སྟེ་ཟེར་ད། རྒྱལ་སྲས་འཇམ་དབྱངས་མདོ་མངོན་སུམ་ནང་བཞིན་བྱས་ན་བདེན་གཉིས་ཀྱི་དབྱེ་གཞི་དེ་ཤེས་པར་བྱ་བ་ལ་བཞག་དགོས་རེད། ཤེས་བྱ་ལ་བྱ་སྟེ་རྒྱལ་སྲས་འཇམ་དབྱངས་མདོ་བསླབ་བཏུས་སུ་དྲངས་པ་ལས། འདི་ལྟར་དེ་བཞིན་གཤེགས་པའི་ཀུན་རྫོབ་དང་དོན་དམ་པ་གཉིས་ཐུགས་སུ་ཆུད་དེ། ཤེས་པར་བྱ་བ་ཡང་། ཤེས་པར་བྱ་བ་ཡང་། ད་འདི་ཚོ་དཔྱད་པ་བྱས་ན་འགྲིག་གི་རེད། རྗེས་ལ་སྐད་ཆ་ཡོང་དགོས་རེད་བ། འདི་བསླབ་བཏུས་སུ་དྲངས་བཞག་པའི་རྒྱལ་སྲས་འཇམ་དབྱངས་མདོ་ནང་ལོགས་ལས། དེ་བཞིན་གཤེགས་པའི་ཀུན་རྫོབ་དང་དོན་དམ་པ་གཉིས་ཐུགས་སུ་ཆུད་དེ་ཟེར་བ། ཁོ་རང་འདི་གསལ་པོ་ཞེ་པོ་ཅིག་རེད་བ། ད་ཐུགས་སུ་ཆུད་དེ་ཚུལ་དུ་ཙམ་པ་ནི། ཐུགས་སུ་ཆུད་པ་དེ་ཞལ་གྱིས་བཞེས་དགོས་རེད། ད་སྟོན་པ་རང་ཉིད་ཀྱིས་རེད་བ། རྒྱལ་སྲས་འཇམ་དབྱངས་མདོ་ཟེར་ཡ་དེ་ཁོ་རང་ཡབ་ཟས་གཙང་དང་སྟོན་པ་མཇལ་བའི་སྐབས་ལ་གསུངས་བཞག་མདོ་དེ་ཚོ་རྒྱལ་སྲས་འཇམ་དབྱངས་མདོ་ཟེར་དགོས་རེད་བ། འདི་ལྟར་དེ་བཞིན་གཤེགས་པའི་ཀུན་རྫོབ་དང་དོན་དམ་པ་གཉིས་ཐུགས་སུ་ཆུད་དེ། ད་ཐུགས་སུ་ཆུད་པ་ཡིན་ན་མཁྱེན་དགོས་རེད། མཁྱེན་ན་ཨ་ནི་དེ་བཞིན་གཤེགས་པའི་ཀུན་རྫོབ་གཟིགས་ཡ་ཐལ་རེད་བ། ཇི་སྙེད་པ་གཟིགས་ཡ་ཐལ་རེད་བ། ད་ཆོས་བརྒྱུད་གཞན་པ་རྣམ་པ་ཚོ་ཁོ་རང་ཚོ་དགོངས་པ་བཞེས་སྟངས་ཅིག་ཡོད་རེད། ང་རང་ཚོ་འདི་དཀའ་གནད་བརྒྱད་ཀྱི་ཟིན་བྲིས་དེ་ཚོ་ནང་ལ་ད་ཆོས་སྲིད་དར་བ། འབྲས་བུ་ས་ཡི་གནས་སྐབས་སུ་ཇི་སྙེད་པ་མཁྱེན་ཚུལ་ཐུན་མོང་མ་ཡིན་པ་ཟེར་ཅིག་བཤད་ཀྱི་རེད་བ། འདི་བཤད་དགོས་གནད་འགག་དེ་རེད། འབྲས་བུ་ས་ཡི་གནས་སྐབས་སུ་ཇི་སྙེད་པ་ཀུན་རྫོབ་པའི་ཆོས་མཁྱེན་གྱི་རེད་ཟེར། མཁྱེན་ཚུལ་ཐུན་མོང་མ་ཡིན་པ་ཅིག་ཡོད་རེད་ཟེར་ཏེ། རེད་བ། འདི་བཞག་མ་ཤེས་ན་ཨ་ནི་སངས་རྒྱས་ཀྱིས་ཇི་སྙེད་པ་གཟིགས་ཀྱི་མ་རེད་ལབ་དགོས་ཅིག་ཆགས་ཡོང་གི་རེད། གཟིགས་ཚུལ་ཐུན་མོང་མ་ཡིན་པ་ཅིག་བཤད་དགོས་ཀྱི་ཡོད་རེད་བ། འདི་བཤད་དགོས་ཡ་དེ་ཁོ་རང་རྒྱ་གར་གྱི་ད་ལྟ་པཎ་གྲུབ་ནང་ལོགས་ལ་འདི་འདྲའི་བསམ་ཚུལ་བྱུང་བའི་སྐད་ཆ་རེད་མི་འདུག་བོད་མཁས་པ་སྔ་མ་རྣམ་པ་ཚོ་གིས་འདི་ག་རེ་ཟ། ཡོད་པ་མ་ཡིན་ཏེ་རྒྱ་ཡིས་མ་གཟིགས་པའི་ཕྱིར་རོ། ད་ག་རང་གསུང་གི་འདུག་བ་ཁོ་ཚོ། ཁོ་རྣམ་པ་ཚོ་འདི། བཀའ་བརྒྱུད་ཀྱི་ཁོ་ཚོ་ཕྱག་རྒྱ་ཆེན་པོའི་ཕྱག་ཆེན་སྨོན་ལམ་ཞིག་ཡོད་རེད་བ། འོ་དེ་ཚོ་ནང་ལོགས་ནི། ཡོད་པ་མ་ཡིན་རྒྱ་ཡིས་ཀྱང་མ་གཟིགས། མེད་པ་མ་ཡིན་འཁོར་འདས་ཀུན་གྱི་གཞི། གཉིས་ཀ་མ་ཡིན་ཟུང་འཇུག་དབུ་མའི་ལམ་རེད་བས། གཉིས་ཀ་མ་ཡིན་ཟུང་འཇུག་དབུ་མའི་ལམ། མཐའ་བྲལ་སེམས་ཀྱི་གནས་ལུགས་རྟོགས་པར་ཤོག་སྨོན་ལམ་འདི་འདྲ་རྒྱག་གི་འདུག་ད་ཀུན་རྫོབ་པའི་ཆོས་ང་ཚོ་ད་ལྟ་མཐོང་ཐོས་དྲན་རེག་ལ་ཡོད་བསྡད་པའི་ཁོ་ཕན་ཚུན་འདྲེས་པའི་ཚོར་བ་ཡོད་བསྡད་པའི་དངོས་པོ་དེ་གས་དེ་ཡོད་པ་མ་རེད་ཟེར་བ། ཡོད་པ་ཡིན་ན་རྒྱལ་བ་སྟོན་པ་སངས་རྒྱས་ཀྱིས་གཟིགས་དགོས་ཀྱི་རེད་བ། རྒྱ་ཡིས་མ་གཟིགས་པའི་ཕྱིར་ཟེར་བ་རེད་བ། དེ་གཟིགས་དགོས་མ་རེད། འདི་ང་ཚོ་མཐོང་བསྡད་ཡ་དེ་གཟིགས་ཡ་ལས་འདི་ག་རེ་ཟ་དེ་འདྲའི་མྱོང་བ་ཅིག་ཡོད་ཡ་ལས་གཏི་མུག་བདེན་འཛིན་གྱིས་ཁོ་སྒྲོ་བཏགས་ནས་ཨ་ནི་ཉམས་སུ་མྱོང་དགོས་ཀྱི་ཡོད་རེད། རེད་བ། ད་དཔེ་འདྲ་བོ་དེ་བཞག་པ་ཡིན་ན་ང་ཚོ་རྨི་ལམ་གྱི་ཡུལ་སྣང་ཅིག་ཡུལ་སྣང་གི་ཉམས་སུ་མྱོང་བ་དང་ཡུལ་སྣང་བ་དེ་ཚོ་ཡོང་བ་བྱེད་པ་ལ་གཉིད་ངེས་པར་དུ་ཁུག་དགོས་ཀྱི་ཡོད་རེད། གཉིད་ནང་གི་རྙོག་དྲ་ཅིག་རེད་བ་དེ། དེ་ནང་བཞིན་ད་ནི་ང་ཚོ་འདི་ཚོ་རྙོག་དྲ་ཚང་མ་གཏི་མུག་བདེན་འཛིན་གྱི་གཉིད་ཁུག་པའི་གཉིད་ནང་གི་རྙོག་དྲ་རེད་དེ། དམག་རྒྱག་ཡ་དང་། དགྲ་འདུལ་གཉེན་སྐྱོང་བྱེད་ཡ་དང་། རང་ཤི་རྒྱག་ཡ་དང་། སྨྱོན་པ་ནང་བཞིན་དེ་འདྲའི་འཁྲབ་ཡ་དང་རེད་བ། འདི་ཚོ་ཚང་མ་ལོ། ཁོ་གཉིད་ནང་གི་རྙོག་དྲ་རེད་བ། འོ་དེ་ཡིན་དུས། འདི་ཀུན་རྫོབ་པའི་ཆོས་འདི་ཚོ་ཁོ་འཁྲུལ་སྣང་འབའ་ཞིག་རེད་ཟེར་བ། ཁོ་འཁྲུལ་ངོ་ལ་ཡོད་པ་རེད་ད། དེ་གཏི་མུག་བདེན་འཛིན་གྱི་ཁོ་རང་ཀུན་རྫོབ་བདེན་པ་ཟེར་དུས་གཏི་མུག་བདེན་འཛིན་གྱི་འཁྲུལ་ངོ་ཙམ་ཡོད་བསྡད་མཁན་ཁོ་དོན་ལ་མེད་མཁན་འདྲ་ཅིག་ལ་གོ་དགོས་རེད་ད། དོན་ངོ་མ་ལ་མེད་བསྡད་མཁན་ཅིག་རེད་བ། ད་དོན་ངོ་མ་ལ་ཡོད་པ་ཅིག་དང་དངོས་གནས་ཡིན་པ་ཅིག་ཁོ་དངོས་གནས་མ་ཡིན་པ་ཅིག་ལ་དངོས་གནས་ཡིན་པ་ཅིག་ཁོ་འཛིན་སོང་བ་ཡིན་ན་ཨ་ནི་བློ་འཁྲུལ་པ་དེ་གིས་མགོ་སྐོར་བཏང་ནས་ཨ་ནི་སྡུག་བསྔལ་ཡོང་གི་རེད་ཟེར་ལབ་དགོས་རེད་བ། ད་ཡུལ་ཅན་ཁོ་རང་ཡང་དེ་དངོས་གནས་མ་ཡིན་པ་ལ་དངོས་གནས་ཞེན་མཁན་གྱི་ཡུལ་ཅན་དེ་ཡང་ཁོ་རྨི་ལམ་རེད་ཡང་། རེད་བ། རྨི་ལམ་ནང་གི་ཁོ་ཡུལ་ཡིན་ན་རེད། ཡུལ་ཅན་ཡིན་ན་རེད། ཚང་མ་རྫུན་པ་རེད་ད། ཚང་མ་རྫུན་པ་རེད། རེད་བ། རྫུན་པ་རྫུན་ནག་རེད། ཁོ་གཞི་འཛིན་ས་ཟེར་གྱི་ཡོད་མ་རེད། ཡང་ང་ཚོ་ཡུལ་ཅན་དེ་ཁོ་དངོས་གནས་ཅིག་རེད་བསམ་བསམ་འདྲ་བོ་ཅིག་རེད་བ། ཡུལ་ཅན་དེ་གི་ཁོ་ཡུལ་དུ་མི་གི་སྣང་བསྡད་མཁན་གྱི་ཡུལ་ཅན་དེ་ཁོ་དོན་ངོ་མ་ལ་ཡོད་བསྡད་པ་ཅིག་ཁོ་བརྟན་པོ་འདྲ་བོ་ཅིག་ཡོད་དགོས་ཀྱི་འདུག་བསམ་ནས། ད་སེམས་ཙམ་པ་འདི་ཚོ་ཡིན་ན་ཡང་ཁོ་ཚོ་རྣམ་ཤེས་བདེན་པར་གྲུབ། སེམས་བདེན་པར་གྲུབ་ཟེར་ལབ་ཡོང་གི་འདུག་འོ་འདི་འདྲ་བ་མ་རེད་ཟེར་དགོས་རེད་ད། ཁོ་རྨི་ལམ་གྱི་ཡུལ་དབང་རྣམ་ཤེས་གསུམ་ཀ་རྫུན་པ་རེད་རོ། འོ་འདི་ནང་བཞིན་ང་ཚོ་སད་དུས་ཀྱི་ཡུལ་དབང་རྣམ་ཤེས་གསུམ་ཀ་རྫུན་པ་རེད་ཟེར་ད་དེ། རོ། ཁོ་འདི་ཡུལ་ཡིན་ན་ཡང་ཁོ་འཁྲུལ་ངོ་ལ། ཤེས་པ་འཁྲུལ་ངོ་ལ་ཡོད་བསྡད་མཁན་ཅིག་ལ་ད། ཁོ་རང་འདི་ཞེན་འཛིན་ཁོ་འཛིན་ཆགས་བྱུང་ནས། འཛིན་ཆགས་བྱུང་ནས་ད་དེ་དངོས་གནས་ཚུལ་རང་ཡིན་པ་ཅིག་རོ། དེ་ཞེན་ནས་དེ་ནས་ཁོ་ཆགས་སྡང་གི་རྨི་ལམ་འཁྲུལ་སོང་བ་རེད་ཟེར་ད་དེ་རོ། ད་འདི་ལ་ག་ཚད་མོས་གོ། རྨི་ལམ་ནང་ལ་ང་ཚོ་གི་བདེ་བ་ཐོབ་ཡ་དང་སྡུག་བསྔལ་སེལ་ཡ་གི་ཐབས་ཤེས་ག་ཚོད་བྱས་ན་ཡང་འདི་ནང་ལ་ཡར་རྒྱས་ཅི་ཡང་འགྲོ་ཡོད་མ་རེད། སྐོར་ར་རྒྱབ་བསྡད་རེད་མ་གཏོགས་ཅིག་གི་ཡར་རྒྱས་ཅི་ཡང་འགྲོ་ཡོད་མ་རེད། ད་འདི་དང་གཅིག་པ་རེད། ད་སད་དུས་ཀྱི་ཞེན་པ་འདི་དེ་གི་འོག་ནས་ད་ལྟ་བར་དུ་ནི་བདེ་བ་འགྲོ་ཡ་དང་སྡུག་བསྔལ་སེལ་ཡ་གི་ཐབས་བྱས་པ་རེད་རོ། ཁོ་སྐྱེ་བ་ཅིག་མ་ལེན་ན་མ་གཏོགས་ཁོ་འབུ་གྲོག་མ་ཡིན་ན་ཡང་ཁོ་གི་རྟེན་དེ་ལ་ཡ་ཁོ་རང་གི་དཔག་ཚོད་ཀྱི་དཔག་ལ་དཔག་ཚོད་ཀྱི་བདེ་བ་ཐོབ་ཡ་དང་སྡུག་བསྔལ་སེལ་ཡ་གི་ཐབས་ཤེས་བྱས་ཡོད་རེད་ཟེར་བ། ད་འགྲོ་བ་རིགས་མཐོ་བ་ང་ཚོ་ལྷ་དང་མི་གི་དེ་འདྲའི་དུས་དུས་ལ་ཡ་སྐྱེ་བ་ལེན་པའི་གནས་སྐབས་ཡ་དེ་ལྟར་དེ་བཞིན་བྱས་ནས་ང་ཚོ་བརྩོན་ཡོད་རེད། བྱས་ཡོད་རེད་རོ། རང་གི་ངང་གི་ལས་དེ་ལ་འཇུག་གི་རེད་དེ། ཡར་རྒྱས་ཅི་ཡང་ཕྱིན་ཡོད་མ་རེད་ད་དེ། ཡར་རྒྱས་མི་འགྲོ་བ་ག་རེ་རེད་ཟེར་ན་ཁོ་རྨི་ལམ་ནང་ལྷག་སོང་བ་དེ་གི་རེད་ཟེར་རེད། སྙིང་རྗེ་པོ་འདུག་དེ་གི་ཕྱི་ལོགས་མར་ཐོན་དགོས་རེད་ཟེར་བ། དེ་གི་ཕྱི་ལོགས་ཐོན་ཡ་དེ་ལ་གཉིད་སད་དགོས་རེད་ད། གཏི་མུག་བདེན་འཛིན་གྱི་གཉིད་དེ་སད་དགོས་རེད་ཟེར། གཅིག་པ་རེད་ཟེར། ཁོ་རྨི་ལམ་ནང་སྤུ་གུ་སྐྱེས་དེ་བུ་དེ་ཤི་ཡ་གི་རྨི་ལམ་བཏང་ནས། སེམས་ཁྲལ་བྱས་པ་དང་། སད་དུས་སུ་ཁོ་བུ་སྐྱེ་བ་བུ་ཅིག་སྐྱེས། བུ་དེ་ལ་ཞེན་པ་ཞེན་ཆགས་སེམས་ཞེན་ཤུགས་ཆེན་པོ་བྱས། ངའི་བུ་ཡིན་ཟེར་ལབ། དེ་ནས་བུ་དེ་ནི་ཁོ་གྲོངས་ཡག་གི་ཡང་ཅིག་འཁྲུལ་སྣང་ཅིག་བྱུང་། འོ་དེ་གི་སེམས་ཁྲལ་སེམས་སྡུག་རེད་བ། སེམས་ཁྲལ་སེམས་སྡུག་འདི་ཡོང་གི་ཡོད་རེད་ཟེར། ད་དེ་འདི་གཉིས་གཅིག་པ་རེད་ཟེར། ད་དེ་གཅིག་པ་ཡིན་པ་ལ། འདི་རྨི་ལམ་འདི་ཁོ་ཤུགས་ཆེ་ཆུང་དང་ཨ་ནི་རྒྱུན་རིང་ཐུང་གི་ཁྱད་པར་སོགས་རེད་ཟེར་བ། ད་ལྟ་ང་ཚོ་གི་རྨི་ལམ་གཅིག་དེ་དཔེ་ཐོག་མ་མེད་པ་ནས་ཁོ་གཉིད་ཁུག་ཁུག་བྱས་ནས་ཁོ་དཔེ་སྔ་སོང་ད་འགྲོ་རྐྱང་རྐྱང་བྱས་ནས་ཁོ་དེ་ན་འགྲོ་བསྡད་མཁན་ཅིག་རེད་བ། ད་ད་ལྟ་གཉིད་ཀྱི་ནང་གི་གཉིད་དེ་ད། གཉིད་ཀྱི་ནང་གི་གཉིད་རགས་པ་གཉིད་རགས་པ་ཟེར་བ་ག་རེ། ཤུགས་ཆུང་བ་དེ་ད། མཚན་ལ་མཚན་མོ་ཉལ་ནས་ང་ཚོ་དབང་ཤེས་ཐམས་ཅད་མར་བསྡུས་འགྲོ་ཡ་གི། འོ་ད་དེ། འོ་དེ། ཡང་ན་དེ་གཉིད་དེ་གཉིད་ཕྲ་མོ་ལབ་དགོས་ཡིན་ན་ག་ཡིན་ན་ལབ་སྟངས་ཤེས་ཀྱི་མི་འདུག་དེ་ལས་ང་ཚོ་གི་རྫུན་རྐུ་སྟོན་ཐུབ་ཀྱི་རེད་བ། གཉིད་ཡར་སད་དུས་རྫུན་རྐུ་སྟོན་ཐུབ་ཀྱི་འདུག་བ། རྫུན་རྐུ་སྟོན་ཡོང་དུས་ཁོ་རྨི་ལམ་གྱི་གནས་སྐབས་ཀྱི་དགའ་སྐྱོ་སྡུག་གསུམ་གྱི་ཚོར་བ་དེ་ཚོ་གིས་ང་ཚོ་ལ་ཤུགས་རྐྱེན་ཞེ་དྲག་ཐེབས་ཐུབ་ཀྱི་མི་འདུག་བ། རེད་བ། སྟབས་ཡག་རྨི་ལམ་རེད་ཤག་རེད་བ། འོ་དེ། ཁོ་སྟབས་ཡག་རྨི་ལམ་རེད་ཤག་ཟེར། ཁོ་འདི་གི་ཁོ་སྣང་བ་ལྟར་དུ་མ་གྲུབ་པ་རེད་བ། ཁོ་འདི་འཁྲུལ་སྣང་ཡིན་པ་དེ་ཁོ་འཁྲུལ་སྣང་ལ་འཁྲུལ་སྣང་ཡིན་པ་ངོ་ཤེས་ཚར་དུས་དཀའ་ངལ་མི་འདུག་འོ་འདི་ནང་བཞིན་བསམ་བློ་གཏོང་དགོས་ཟེར་བ། ད་འདི་གང་ཅི་ཀུན་རྫོབ་ཆོས་མ་གཟིགས་ཟེར་ཁོང་ཚོ་དགོངས་པ་འདི་འདྲ་བཞེས་ཀྱི་འདུག་རེད་བ། ད་འདི་གཟིགས་ཡ་ཐལ་ཟེར་འདི་ཡ་སེམས་ཀྱི་མདོ་ཁོ་རང་ནང་ལས། ཨ་ནི་དེ་བཞིན་གཤེགས་པའི་ཀུན་རྫོབ་དང་དོན་དམ་པའི་ཀུན་རྫོབ་དང་དོན་དམ་པ་གཉིས་ཐུགས་སུ་ཆུད་དེ་ཟེར་བ། སྲིད་པ་འདུག་བ་ཟེར་ད་དེ། འདི་ག་རེ་རེད། ཤེས་པར་བྱ་བ་ཡང་ཀུན་རྫོབ་དང་དོན་དམ་པའི་བདེན་པ་འདིར་ཟད་དེ། དེ་གི་གྲངས་ངེས་འདི་བསྟན་དགོས་ས་རེད། དེ་ཡང་བཅོམ་ལྡན་འདས་ཀྱིས་སྟོང་པ་ཉིད་རབ་ཏུ་གཟིགས། རབ་ཏུ་མཁྱེན། ལེགས་པར་མངོན་དུ་བྱས་པས་དེའི་ཕྱིར་ཐམས་ཅད་མཁྱེན་པ་ཞེས་བྱའོ། ཞེས་གསུངས་ཏེ། ད་དེ་མདོ་དེ། མདོ་དེ་གི་དོན་དག་མ་ག་རེ་གསུངས་འདུག་ཞེས་གསུངས་ཏེ། ཤེས་པར་བྱ་བ་ཡང་ཞེས་པའི་ཤེས་བྱ་དབྱེ་གཞི་དང་འདིར་ཟད་དོ་ཞེས་པའི་དེ་གཉིས་སུ་གྲངས་ངེས་པ་དང་བདེན་པ་གཉིས་ཀ་དེ་བཞིན་གཤེགས་པའི་ཐུགས་སུ་ཆུད་པའི་ཕྱིར་ཐམས་ཅད་མཁྱེན་པ་བསྟན་ཏོ་ཟེར། ད་འདི་གི་ཐམས་ཅད་མཁྱེན་པ་ཐམས་ཅད་མཁྱེན་པ་ཟེར་ཡ་དེ། བདེན་གཉིས་ཅིག་ཅར་དུ་མངོན་སུམ་དུ་ཇི་ལྟ་བ་བཞིན་དུ་གཟིགས་མཁན་ཅིག་ལ་ཐམས་ཅད་མཁྱེན་པ་ཟེར་གྱི་རེད་ཟེར་བ། ཁོ་བྱང་སེམས་སློབ་པ་ཡིན་ན་ཁོ་ཆོས་ཉིད་སྟོང་པ་ཉིད་མངོན་སུམ་དུ་གཟིགས་པའི་གནས་སྐབས་སུ་ཀུན་རྫོབ་པའི་ཆོས་གཟིགས་ཐུབ་ཀྱི་མ་རེད་བ། རེད་བ། རེད་བ། ཀུན་རྫོབ་པའི་ཆོས་རྟོགས་པའི་གནས་སྐབས་སུ། དོན་དམ་བདེན་པ་ཇི་ལྟ་བ་བཞིན་དུ་གཟིགས་ཐུབ་ཀྱི་མི་འདུག་བ། རེད་བ། དེ་ཉིད་རེས་འཇོག་རེད་དོ། རེས་འཇོག་རེད་དོ། ད་ཐམས་ཅད་མཁྱེན་པ་ཟེར་བ་ནི་ང་ཚོ་རྡུལ་ཕྲ་རབ་དང་། འཇིག་རྟེན་ཁམས་ཀྱི་དེ་ནི་བཟོ་རིག་པ་གི་རྣམ་གྲངས་འདྲ་མི་འདྲ་ལ་སོགས་པ་རེད་བ། ཞིང་ཁ་ལྟ་ཡ་ལ་སོགས་པ་འདི་ཚོ་ལ་སྐད་གོ་གི་མ་རེད་ཟེར་ད་དེ། འདི་ཉིད། ག་རེ་ཟ། དེ་བཞིན་གཤེགས་པའི། གྲངས་ངེས་པ་དང་། བདེན་པ་གཉིས་ཀ་དེ་བཞིན་གཤེགས་པའི་ཐུགས་སུ་ཆུད་པའི་ཕྱིར་ཐམས་ཅད་མཁྱེན་པ་བསྟན་ཏོ་ཟེར་བ། འོ་དེ། ད་ང་ཚོ་མི་དགེ་ཚད་མ་རྣམ་འགྲེལ་ལེའུ་གཉིས་པ་དུ་སུ་བྱས་ན་དེ་ནི། འགྲོ་བ་དོན་བྱེད་ལ་ཉེ་བར་མཁོ་བའི། བདེན་བཞི་བླང་དོར་ཕྱིན་ཅི་མ་ལོག་པ། ཁོ་རེད་བ། ཐབས་དང་བཅས་པ་ཨ་ནི། འདི་གཟིགས་མཁན་ཅིག་ལ། མངོན་སུམ་དུ་གཟིགས་མཁན་ཅིག་ལ་ཐམས་ཅད་མཁྱེན་པ་ཟེར་གྱི་རེད། འོ་འདི་མ་གཏོགས་ཨ་ནི་ག་རེ་ཟ། འདི་ཡི་སྲིན་བུའི་གྲངས་ཕྱིན་པ། ངེད་ལ་འགའ་ཡང་ཉེ་འཁོར་མེད་རེད་བ། འདི་ཡི་སྲིན་བུའི་གྲངས་ཕྱིན་པ། ངེད་ལ་འགའ་ཡང་ཉེ་འཁོར་མེད། བླང་དང་དོར་བྱའི་དེ་ཉིད་ནི། མཐའ་དང་བཅས་པར་རིག་མཛད་པ། གང་དེ་ཚད་མ་ཉིད་འདོད་ཀྱི། ཐམས་ཅད་རིག་མཛད་མ་ཡིན་ནོ་ཟེར་བ། ཁོ་ཚད་མའི་སྐྱེས་བུ་ཟེར་ཡ་འདི་འདྲ་ཅིག་ལ་གོ་དགོས་རེད་བ། ཚད་མའི་སྐྱེས་བུ་འདི་འདྲ་ཅིག་གི་འགྲིག་གི་རེད་ཟེར་བ། རྡུལ་ཕྲ་རབ་དང་སྲིན་བུའི་གྲངས་ག་ཚོད་ཡོད་རེད། ང་ཚོ་དེང་སང་ནད་འབུ་མང་པོ་ཡོད་ན་ཧེ་པ་ཊའི་ཊི་སི་ནད་འབུ་དང་དེ་འདྲ་མང་པོ་འདུག་ཀོ་རོ་ན་འདི་ཚོ་ནད་འབུ་འདི་ཚོ་ག་ཚོད་འདུག་གྲངས་ཀ་དེ་བལྟ་དགོས་མ་རེད་དེ། ད་ཁོ་སྨན་པ་འདྲ་པོ་ཅིག་སྨན་པ་འདྲ་པོ་ཅིག་བསམ་བློ་བཏང་དགོས་ཀྱི་ཡོད་དུས། རེད་བ། སྨན་པ་འདི་ལ་ཁོ་སྨན་བཅོས་ནད་པ་ཡ་དྲག་སྐྱེད་བྱེད་ཡ་ལ་ཁོ་སྨན་བཅོས་ཀྱི་ད་ཆ་ལག་ཡོངས་སུ་རྫོགས་པ་ཁོ་རང་དེ་ཚོ་ཤེས་ན་འགྲིག་གི་རེད་མ་གཏོགས་སྨན་པ་ཅིག་ཡིན་པའི་ཆ་ནས་ཞིང་ཁ་ལྟ་སྟངས་ཤེས་དགོས་མ་རེད་བ་ཡ། རེད་བ། གལ་ཆེན་ཤེས་དགོས་མ་རེད། ནད་པ་ལ་ཞིང་ཁ་ལྟ་སྟངས་དེ་ཉན་དགོས་མ་རེད་དེ། སྨན་ཁང་འགྲོ་དུས་ཞིང་ཁ་ལྟ་ཤེས་མཁན་ཅིག་ཙམ་འགྲོ་དགོས་མ་རེད་བ། ད་འདི་ང་ཚོ་ལེགས་བཤད་སྙིང་པོ་ནང་ལས་འདི། བསྟན་པའི་དེ་ཉིད་རྟོགས་པའི་རྣམ་དཔྱོད་ཀྱིས། སྨྲ་བ་ཟླ་མེད་འདོད་རྣམས་གུས་པས་ཉོན་ཟེར་ཅོ། བསྟན་པའི་དེ་ཉིད་ཟེར་ཡ་དེ། བསྟན་པའི་དེ་ཉིད་ཟེར་འདི་ཉིད་ལ་བཞག་ཡོང་འདི་ཉིད་ལ། འདི་ཉིད་ལ་འགྲོ་དགོས་དོ། དེ་ནས་ག། དེས་ན་དོན་དམ་བདེན་པ། དོན་དམ་བདེན་པ་ཤེས་བྱ་མ་ཡིན་པ་དང་། ཨ་ནི། བློ་གང་གིས་ཀྱང་མ་རྟོགས་པར་སྤྱོད་འཇུག་གི་དགོངས་པ་འཆད་པ་ནི་ལོག་པར་འཆད་པའོ། སྤྱོད་འཇུག་གི་འགྲེལ་པ་རྒྱག་མཁན་མཁས་པ་ཁ་ཤས་ཀྱིས་ད་དོན་དམ་བློ་ཡི་སྤྱོད་ཡུལ་མིན། བློ་ནི་ཀུན་རྫོབ་ཡིན་པར་བརྗོད་ཟེར་དེ་འགྲེལ་པ་དེ་འདྲ་རྒྱག་ཡོད་པ། འོ་དེ་ཚོ་ལོག་བཤད་རེད། ནོར་འཁྲུལ་ཆེན་པོ་བྱས་པ་རེད་ཟེར་ཏེ། བློ་གང་གིས་ཀྱང་མ་རྟོགས་པར་སྤྱོད་འཇུག་གི་དགོངས་པ་འཆད་པ་ནི་ལོག་པར་འཆད་པའོ། རྒྱུ་མཚན་ག་རེ་བྱས་ནས། དེ་བཞིན་གཤེགས་པའི་ཀུན་རྫོབ་དང་དོན་དམ་པའི་བདེན་པ་གཟིགས་གསུངས་འདུག་བ་རོ། དེ་གཟིགས་པའི་ཆ་ནས་ཐམས་ཅད་མཁྱེན་པ་བཞག་དགོས་འདུག་བ་ཟེར་རོ། ཐམས་ཅད་མཁྱེན་པ་ཟེར་ཡ་གི་ཁོ་རང་གོ་བ་དངོས་གནས་དེ། གོ་བ་དངོས་གནས་དེ་འདི་ག་ནས་འགྲོ་དགོས་ཟེར་གྱི། ད་ང་ཚོ་ཕར་ཕྱིན་ནང་བྱས་པ་ཡིན་ན། ཕར་ཕྱིན་ནང་བྱས་པ་ཡིན་ན། ཁོ་གང་ཟག་གཅིག་འཚང་རྒྱ་བའི་ཐེག་པ་ཆེན་པོའི་ལམ་གྱི་ལུས་ཡོངས་སུ་རྫོགས་པ། ཇི་ལྟ་བ་བཞིན་དུ་མངོན་སུམ་དུ་གཟིགས་མཁན་འདྲ་པོ་ཅིག་ལ་རྣམ་མཁྱེན་ཟེར་ལབ་དགོས་ཡོད་རེད་བ། སེམས་ཅན་ལ་སོགས་པ་ཆོས་བཅུ་དེ་ཁོ་ཡུལ་བཞག་ནས། དེ་གི་ཡུལ་ཅན་ཐམས་ཅད་མཁྱེན་པ་དེ་མཚོན་དགོས་ཡོད་བ། རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་མཚོན་དགོས་ཡོད་བ། དེ་ལྟས་སུ་ལོགས་ཀ་འདུག་བ། ད་ཡུལ་གྱི་ཡུལ་ཅན་མཚོན་པ་ལ་སྦྱར་ན་རེད་ད། ད་ལོ་ཙཱ་བ་ཆེན་པོ་དེ་ཚོ་མི་རྒྱུ་འབྲས་བུ་མཚོན་པ་ལ་སྦྱར་དགོས་པ་རེད། ད་ད་ལྟ་དབུ་མ་ནང་ལ་ཁོ་རང་ཡབ་སྲས་ཀྱི་མདོ་དེ་ཚོ་ནས་བྱས་པ་ཡིན་ན་བདེན་གཉིས་ཅིག་ཅར་དུ་མངོན་སུམ་དུ་གཟིགས་པའི་ཆ་ནས་ཐམས་ཅད་མཁྱེན་པ་ཟེར་གྱི་རེད་ཟེར་བ། གང་ཡིན་ཟེར་ན། ཆོས་ཐམས་ཅད་བདེན་གཉིས་གཟིགས་ཚུལ་དེ་ན་འདུས་ཡོང་དགོས་རེད་ད། འདི་ལྷག་ཟེར་གྱི་མེད་རེད་ད། བདེན་གཉིས་གཟིགས་ཚུལ་ན་འདུས་ཡོང་དགོས་ཟེར་བ། ད་སེམས་ཅན་ལ་སོགས་པ་ཆོས་བཅུ་ནང་ལོགས་ལ། ང་ཚོ་མི་དགེ་གར་ས། ཐེག་པ་ཆེན་པོའི་རིགས་ཅན་གང་ཟག་ཅིག་གིས་རྣམ་མཁྱེན་སྒྲུབ་ཡ་ལས་ང་ཚོ་མི་དགེ་ལ་འདུག་ཅེས་འདི་ན་སྒྲོམ་གྱི་ཡོད་རེད་བ། སྒྲོམ་དེ་ནང་ལོགས་ལ་ཁོ་རང་འདི་འདྲ་སེ་ཡོང་བསྡད་ཡོད་འདུག་བ། ཐེག་པ་ཆེན་པོའི་ལམ་གྱི་རང་བཞིན་སེམས་བསྐྱེད་པ། སེམས་ཅན་དེ་དག་བྱེད་ཀྱི་གདམས་ངག་ནོད་པ། རེད་བ། ཨ་ནི་གདམས་དོན་ཕྱིན་ཅི་མ་ལོག་པར་སྒྲུབ་པ་ཟེར་བ། འདི་ཡོང་གི་འདུག་བ། གསུམ་ན་འདི་ཡོང་གི་འདུག་བ། ད་བྱང་ཆུབ་མཆོག་ཏུ་སེམས་བསྐྱེད་ནས་ཁོ་སྤྱོད་པ་ལ་ཁོ་སློབ་པ་བྱེད་པ་ལ། ཁོ་ཕ་གི་ཐེག་པ་ཆེན་པོའི་ཨ་ནི་གདམས་ངག་ལས་ཐོས་བསམ་བྱེད་དགོས་རེད་ཟེར་བ། ཐོས་བསམ་གྱིས་ཨ་ནི་སྒྲུབ་པ་ཉམས་ལེན་བྱེད་ལུགས་བྱེད་སྟངས་དེ་ཁོ་ཤེས་པ་བྱེད་དགོས་རེད་ཟེར། ད་རྣམ་གཞག་གཏན་ལ་ཕབ་དགོས་རེད་ཟེར་བ། ད་ཕབ་ནས་དངོས་གཞི་མར་སླེབས་ཡོང་དུས་ཙམ་པ་ནི་ཨ་ནི་སྒྲུབ་པའི་དམིགས་པ། སྒྲུབ་པའི་དམིགས་པ། ཨ་ལས་སྒྲུབ་པའི་རྟེན། སྒྲུབ་པའི་དམིགས་པ། དེ་ནས་སྒྲུབ་པའི་ངོ་བོ་གསུམ་ན་སླེབས་ཡོང་གི་རེད་ད། རེད་བ། ད་སྒྲུབ་པའི་དམིགས་པ་དེ་ལ་ག་ཚོད་སྒྲུབ་པའི་རྟེན་དེ་ལ་ཐེག་ཆེན་སྒྲུབ་པའི་རྟེན་རང་བཞིན་གནས་རིགས་བྱས། སྒྲུབ་པའི་དམིགས་པ་དེ་ལ་ཐེག་ཆེན་སྒྲུབ་པའི་དམིགས་པ། སྒྲུབ་པའི་དམིགས་པ་13་དུ་ཡོད་པ་བྱས། ད་སྒྲུབ་པའི་ངོ་བོ་དེ་ལ་ཨ་ནི་གོ་སྒྲུབ་འཇུག་སྒྲུབ་ཚོགས་སྒྲུབ་ངེས་འབྱུང་སྒྲུབ་པ་ཞེས་དེ་སླེབས་ཡོང་གི་རེད་བ། ཨ་ལས། ད་ང་ཚོ་འདི་ཏག་ཏག་དེ་འདིར་གཅིག་ལྷག་འདུག་བ། ལམ་གྱི་རང་བཞིན། ཐེག་པ་ཆེན་པོའི་ལམ་གྱི་རང་བཞིན་སེམས་བསྐྱེད་པ། སེམས་ཅན་དེ་དག་བྱེད་ཀྱི་གདམས་ངག་ནོད་པ། གདམས་པའི་འབྲས་བུ་ངེས་འབྱིན་ཡན་ལག་གདམས་དོན་ཕྱིན་ཅི་མ་ལོག་པར་སྒྲུབ་པ། ངེས་འབྱིན་ཡན་ལག་ལྷག་འདུག་བ། ངེས་འབྱིན་ཡན་ལག་དེ་ལྷག་བསྡད་ཡོད་རེད་ད། ད་སེམས་ཅན་ལ་སོགས་པ་ཆོས་བཅུ་གི་སྒྲོམ་འདྲ་བོ་དེ་ཆགས་བསྡད་ཡོད་རེད་ད། སྒྲོམ་དེ་དེ་རེད། རེད་བ། གདམས་པའི་འབྲས་བུ་ངེས་འབྱིན་ཡན་ལག་གདམས་དོན་ཕྱིན་ཅི་མ་ལོག་པར་སྒྲུབ་པ་དེ་བཤད་དུས་ད་དེ་ནས་སྒྲུབ་པའི་རྟེན། སྒྲུབ་པའི་དམིགས་པ། སྒྲུབ་པའི་ཆེད་དུ་བྱ་བ། ཨ་ནི་སྒྲུབ་པ་རང་གི་ངོ་བོ། རེད་བ། འོ་དེ་བཤད་དུ་ཡོང་གི་འདུག་བ། ད་དེ་ན་སེམས་ཅན་ལ་སོགས་པ་ཆོས་བཅུ་དེ་བསྟན་འགྲོ་ས་རེད་ད། འོ་དེ་བྱེད་དུས་ཏོག་ཙམ་ཁོ་རང་ཕར་ཕྱིན་པ་གི་ཁོ་རང་གོ་བ་ལེན་སྟངས་དེ་རེད་བ། འཕགས་སེང་གཉིས་ལ་སོགས་པ་དེ་ཚོ་གོ་བ་ལེན་སྟངས་དེ་འདྲ་ཅིག་ལེན་བསྡད་ཡོད་རེད་ད། ཐམས་ཅད་མཁྱེན་པ་ཟེར་ཡ་དེ། ཐེག་པ་ཆེན་པོའི་ལམ་གྱི་ལུས་ཡོངས་རྫོགས་རེད་བ། ལམ་གྱི་ལུས་ཡོངས་རྫོགས་དེ་ནི། མངོན་སུམ་དུ་མཁྱེན་མཁན་ཅིག་ལ། མངོན་སུམ་དུ་མཁྱེན་མཁན་ཅིག་ལ་རེད་བ། ད་ལམ་མ་ཞུགས་ནས་འབྲས་བུ་ཡི་གེ་ཆེད་དུ་བྱ་བ་ཆེན་པོ་གསུམ་ཐོབ་ཐོབ་ཀྱི་བར་ལ་ཡར་ཁྲིད་ཡ་ལས་ཁོ་རང་ཆ་ཚང་གི་ཁོ་རེད་བ། དེ་ཡར་ཁྲིད་ཤེས་མཁན་ཅིག་ལ། ཁྲིད་ཤེས་མཁན་ཅིག་དགོས་ཀྱི་རེད་ཟེར་ཏེ། སོ་སོ་ག་འདྲས་ཡོང་བ་ཡོད་ན། དེ་ནང་བཞིན་ཕར་ཁྲིད་ཤེས་མཁན་ཅིག་དགོས་རེད་ཟེར་ཏེ། སྟོབས་བཅུ་མངའ་བ་གང་དུ་གཤེགས་པ་དེ། ལམ་མཆོག་དེར་ནི་འཇུག་པར་འདོད་པ་བདག་རོ། གསུང་གི་ཡོད་པ་བཀའ་གསུམ་པ་ནི་འོ་དེ་ནང་བཞིན། སྟོབས་བཅུ་མངའ་བ་སྟོན་པ་ཐུགས་རྗེ་ཅན་ལམ་ག་ནས་བཤད་ཡོད་ན། འོ་ད་དེ་ནས་ང་ཚོས་ཕར་དེ་ཡོང་གི་ཡིན་ཟེར་གྱི་འགྲོ་ཞུ་རོགས་ད། ང་ཚོས་འཇུག་འདོད་ཡོད་ཟེར་འདི་ནས་ཕར་ཡོང་འདོད་ཡོད་ཟེར་ཡ་དེ་རེད་བ། དེ་ནས། ད་ཕར་ཕྱོགས་དེ། འཇིག་རྟེན་བཀོད་པ་པོ་ཁས་ལེན་མཁན་དེ་ཚོ་གི་སྐད་ཆ་བྱས་པ་ཡིན་ན། ཁོ་རང་ཡེ་ཤུ་ཡིན་ན། ཡེ་ཤུ་གི་ཆོས་ལུགས་པ་ཡིན་ན་ཁོ་ཚོ་གི་སྟོན་པ་ཡེ་ཤུ་མ་ཤི་ཀ་རེད་བ། ཇི་སུ་དེ་གོཌ་གི་སྲས་ཡིན་ལབ་དགོས་རེད་བ། འཇིག་རྟེན་བཀོད་པ་པོ་དཀོན་མཆོག་གི་སྲས་རེད་བྱས་པ་རེད་ད། དཀོན་མཆོག་གི་ཀོ་པི་འདྲ་པོ་ཟེར་འདྲ་མི་འདུག་འདྲ་བཤུས་འདྲ་པོ་དེ་ཁོ་ཡིན་པའི་སྐད་ཆ་རེད་ད། རེད་བ། ད་གཞན་པ་དེ་ཚོ་ག་རེ་ང་ཚོ་ག་རེ། ང་ཚོ་ག་རེ་བྱས་ཡ་རེད། ད་ང་ཚོ་ལ་གོཌ་གི་ཨ་ནི། ཁྱེད་རང་ཚོ་གོཌ་ལ་ཡ་དད་པ་ཅིག་བྱེད་ཤོག་ཟེར། རེད་བ། མིག་བཙུམ་ནས་ཕར་དད་པ་ཅིག་བྱེད་ཤོག་ཟེར་དེ་འདྲ་ཞིག་མ་གཏོགས་ཡོད་མ་རེད། གནས་ཚུལ་ཞིག་རེད་བ། ང་དེ་འདྲའི་སུ་ཡོང་ནས་འདི་འདྲ་ཅིག་ཆགས་སོང་། ཁྱེད་རང་ཚོ་འདི་འདྲ་ཅིག་བྱས་ན་དེ་ནང་བཞིན་ཡོང་གི་རེད་ཟེར་དེ་ཡོད་མ་རེད་སྐད་ཆ་དེ། ང་མར་བཏང་སོང་ལབ་རེད་བ། རེད་བ། ད་འཇིག་རྟེན་བཀོད་པ་པོ་དཀོན་མཆོག་ཁས་ལེན་མཁན་གྱི་ཁོ་རང་ཚོ་སྟོན་པ་ཚང་མ་འདི་འདྲ་བོ་ཅིག་ཆགས་བསྡད་ཡོད་རེད། རེད་བ། དེ་འདྲ་བོ་ཅིག་ཆགས་བསྡད་ཁོ་ད་བདེ་པོ་རེ་ཆགས་འགྲོ་གི་འདུག་ད་དོན་དམ་བདེན་པ། དོན་དམ་བདེན་པ་རྟོགས་ཡ་མེད་ན་དེ་ནི་འོག་ལ་ང་ཚོ་མི་གི་སེམས་ཅན་གྲུབ་པ་མི་གི་མཐའ་དེ་ལ་ཡོང་གི་རེད། ཨ་ནི་བྱང་ཆུབ་སེམས་དཔའ་སྐྲ་དང་ཁ་སྤུ་བྲེགས་ནས། འདི་སྐྲ་དང་ཁ་སྤུ་བྲེགས་ནས་ཁྱིམ་དུ་ཁྱིམ་པའི་རབ་ཏུ་བྱུང་བ་ལ་དོན་ཡོད་མ་རེད་གསུངས་པ་རེད་བ། ཀུན་ཏུ་རྒྱུ་ཕྲེང་བ་ཅན་ན་ཆུ་འདི་ལ་མི་མེད་པར་འགྱུར་གྱི་རེད་བ། ཀུན་ཏུ་རྒྱུ་ཕྲེང་བ་ཅན་མང་པོ་ཅིག་སྟོན་པའི་རྗེས་འཇུག་ཆགས་ཡ་དེ་ཨ་ནི། གནས་ལུགས་དོན་དམ་བདེན་པ་འདི། ཟབ་མོ་རྟེན་འབྱུང་གི་ལྟ་བ་འདི་ཁོ་རྟོགས་རྒྱུ་ཡོད་པ་འདི་གི་ཡིད་འཕྲོག་ནས་ཨ་ནི་མང་པོ་ཅིག་ཚུར་འཛུལ་འདུག་བ། འདི་མེད་ན་ཁོང་ཚོ་འཛུལ་དགོས་ཡ་ཡོད་མ་རེད་ལ་འཛུལ་གི་ཡོད་མ། ནང་པའི་བསྟན་པ་ལ་ཞུགས་ཀྱི་ཡོད་མ་རེད་ཞུགས་དགོས་ཡ་ཡོད་མ་རེད་གསུངས་སངས་རྒྱས་ཀྱིས། དཔེར་ན། སྟོན་པ་ཐུགས་རྗེ་ཅན་རྩྭ་མཆོག་གྲོང་ལ་སྐུ་མྱ་ངན་ལས་འདའ་ཁ་གི་གདུལ་བྱ་གསུམ་དང་དེ་ནང་ནས་གཅིག་ཀུན་ཏུ་རྒྱུ་ར་བཟང་ཟེར་མཁན་དེ་རེད་བ། ཕྱི་རོལ་པ། ཕལ་ཆེར་གཅེར་བུ་པ་མིན་ན། གཅེར་བུ་པ་ཡིན་ས་རེད་འོ་ཁོ། ཀུན་ཏུ་རྒྱུ་ར་བཟང་ཨ་ནི། ཁོ་རང་དེ་སྟོན་པ་སྐུ་མྱ་ངན་ལས་འདའ་ཁ་ལ་མོ་ཨ་ནི། རྩྭ་མཆོག་གྲོང་ལ། སྟོན་པའི་རྗེས་འཇུག་ཆགས་རེད་བ། རབ་ཏུ་བྱུང་རེད་བ། ལོ་ཆེན་པོ་ཆགས་ས་རེད་ཁོ་རང་། རྒན་པོ་ཆགས་བསྡད་ཡོད་རེད། སྟོན་པའི་རྗེས་འཇུག་ཐ་མ་དེ་ཡིན་སོང་རུང་། ད་ང་ཚོ་དེ། དེ་ཕྱིར་མི་རྟག་ལུས་སྡུག་བསྔལ། སྡུག་བསྔལ་ལུས་ནི་བདག་མེད་གསུངས་ཟེར་ཁོ་རང་། ཉེར་ལེན་གྱི་ཕུང་པོའི་སྟེང་གི་མི་རྟག་པ་དང་སྡུག་བསྔལ་བ་དང་བདག་མེད་པ་ཟེར་དེ་ཚོ་མ་མི་གཙང་བ་བདག་མེད་པ་དེ་ཚོ་མ་བྱས་ནས་ཁྲིད་ས་དེ་བདག་མེད་པའི་གནས་ལུགས་ཁ་ལ་ཁྲིད་འགྲོ་གི་འདུག་ར། ཨ་ལས་མི་རྟག་པ་རགས་པ་ཅིག་ང་ཚོ་བསམ་བློ་བཏང་ནས་ཏོག་ཙམ་ཅིག་མགོ་ཚོས་ན་ཡང་། མི་རྟག་པའི་སྐོར་དེ་ཏོག་ཙམ་ཅིག་ཕར་ཡག་པོ་ཅིག་ཨོ་ཙི་འདྲ་ཅིག་མགོ་ཚོས་ན་ཡང་། ཅིག་ང་ཚོ་ལས་དེ་ཅིག་བསྟོད་ར་བཏང་དུས་དགའ་ཡ་དང་སྨད་དུས་ཁོ་སྡུག་ཡ་གི་དེ་འགྲིག་པའི་ག་རེ་ཟ་དགའ་སྡུག་གི་ཚོར་བ་ཕུང་པོ་ཆེན་པོ་དེ་འདྲ་ཡོད་རེད་བ། ཁོ་བསྟོད་ར་བཏང་སོང་ན་ཁོ་མི་རྟག་པ་དེ་ཨོ་སོང་ཏོག་ཙམ་འཁོར་ཐུབ་ཀྱི་ཡོད་ན་ད་དེ་འདྲ་ཅིག་རེད་ཟེར་བ། དེ་འདྲ་ཅིག་རེད་བསམ་བསམ་འགྲོ་ཟེར་བ། ཁོ་དེ། བསམ་པ་ཤོད་ཡ་དེ། ད་ཁ་ཅིག་བཏང་ཡོང་གི་འདུག་ན། འོ་ད་དེ། རེད་བ། ཁ་བཏང་ཉེན་ཡོང་གི་རེད་ཟེར་ཏེ། ངའི་མི་ཚེ་ནང་ལ་འགྱུར་བ་སླེབས་ཡོང་གི་རེད་ཟེར་ཁོ། ངའི་མི་ཚེ་རྟག་པ་བརྟན་པ་གང་ཡང་ཡོད་མ་རེད། འགྱུར་གི་རེད་ཁོ་འགྱུར་དགོས་གི་ཡ་རེད་འགྱུར་འགྲོ་གི་ཡ་རེད། བསྟོད་མཁན་ཡོང་གི་རེད་སྨད་མཁན་ཡོང་གི་རེད། མཚམས་མཚམས་དགའ་གི་རེད་མཚམས་མཚམས་སྡུག་ཡ་དེ་འདྲ་ཡོང་གི་རེད་དེ་འདྲ་ཅིག་རེད་ད་བསམ་བསམ་རོ་བཞག་ཁོ་དཔོན་པོ་ར་ཅིག་ཁེལ་སོང་ན། ཁོ་དཔེ་ཁོ་བསྟོད་ར་བཏང་མཁན་ལ་ཞེ་པོ་ཁོ་ཆོག་བྱེད་ཡ་དང་། ཁ་བཏང་མཁན་ལ་ཞེ་པོ་སྡང་པོ་བྱེད་ཡ་དང་མ་དགའ་བྱེད་ཡ་དང་རྒྱབ་ལོགས་ནས་ལྐོག་གསོད་བྱེད་ཡ་ལ་སོགས་པ་དེ་ཚོ་ཡོང་ས་མ་རེད་བ། ཁོ་ད་ག་རང་གི་ཁོ་ང་ཚོ་འདི་ག་རེ་ཟ། སྡིག་པ་མང་པོ་ཅིག་ཁོ་བསགས་མ་དགོས་ཆགས་ཀྱི་འདུག་ད་གནས་ཚུལ་དེ་ཚོ་མ་ཤེས་བསམ་བློ་མ་བཏང་མ་འཁོར་ན་རྟག་པ་བརྟན་པ་ཞེ་པོ་ཅིག་ཁོ་ཡོད་ཤག་བྱས་ཏེ་འཛིན་བསྡད་ན་ཨ་ནི། ད་དཔེ་བསྟོད་ར་བཏང་མཁན་དེ་ཚོ་ལ་ཞེ་པོ་ཅིག་ཆོག་བྱས་རེད་བ། སྨད་ར་བཏང་མཁན་དེ་ཚོ་ལ་ཞེ་པོ་སྡང་པོ་བྱས་ན། ད་ཁོ་སྨད་ར་བཏང་མཁན་དེ་ལས་ཁོ་རྒྱབ་ལོགས་ལ་ཁོ་ལ་ཕྱོགས་གཏོགས་མང་པོ་ཡོད་རེད་བ། ཨ་ནི་རང་བཞིན་གྱིས་ཁོ་དགྲ་མང་པོ་ཅིག་ཁོ་བཟོས་ཡོང་འདུག་རེད་བ། དགྲ་མང་པོ་ཅིག་ཁོ་ཆགས་མ་དགའ་མཁན་ཆགས་ཡོང་འདུག་མ་དགའ་ཆགས་ནས་མཐའ་མ་དེ་སོ་སོ་བསད་ཉེན་ཁ་ཡོད་རེད། རེད་བ། འདི་ཆགས་དགོས་རེད་བ། ད་འདི་མི་དགེ་དོན་དམ་བདེན་པ་དངོས་གནས་དེ་ག་ཅིག་ཕ་ཡག་པོ་ཅིག་ང་ཚོ་ད་མ་ན་མ་འཁྲུལ་བ་བྱས་ནས་སླེབས་ཐུབ་ན་ད་དེ་ནི་འཇིག་རྟེན་ཆོས་བརྒྱད་ཕྲ་མོ་དེ་ཚོ་མི་ཡོང་ཡིན་ས་རེད། རེད་བ། གང་ལྟར་ཕྲ་སོང་ན་ད་ཕྲ་མོ་དེ་ཡོང་དགོས་ས་མ་རེད། ཨ་ལས་དཀར་པོ། ནག་པོ་ཁྲ་བོ་རེད་བས། ད་འཇིག་རྟེན་ཆོས་བརྒྱད་དཀར་པོ་དེ་ཡོང་དགོས་ས་མ་རེད། དཀར་པོ་དེ་ཕྲ་ཤོས་རེད་བ། སོ་སོ་གི་ཧ་གོ་དགོས་མ་རེད་ད། འཇིག་རྟེན་ཆོས་བརྒྱད་རྩ་ནས་མེད་བསམ་དོན་ནི་འདི་ན་འཇིག་རྟེན་ཆོས་བརྒྱད་ཡོད་རེད། ཏོག་ཙམ་ཅིག་ཁོ་ཕུག་ཏུ་བློ་བ་དེ་ཅིག་བྱུང་བསྡད་ཡོད་རེད་ད། ཁོ་100%ནས་100ཐམ་པ་བོད་ལྷོད་ཤེས་ཀྱི་ཅིག་ཡོང་རེ་བྱེད་པ་མ་རེད་བ། ཁ་ར་ཅིག་བཏང་སོང་ན་ཏོག་ཙམ་ཅིག་ཕུག་དེ་ལ་མ་བསྡད་ཡ་ཅིག་ཡོང་གི་འདུག་བ། ངོས་ཟིན་རྒྱུ་ཡོད་ལ་མེད་ལ་རེད་བ་དེ་འདྲ། ད་དེ་ཚོ་དཔྱད་པ་བྱས་རེད་དོ་རོ། བློ་གང་གིས་ཀྱང་མ་རྟོགས་པར་སྤྱོད་འཇུག་དགོངས་པ་འཆད་པ་ནི་ལོག་པར་འཆད་པའོ། ཀུན་རྫོབ་ཀྱི་བདེན་པ་དང་དོན་དམ་པའི་བདེན་པ་གཉིས་སུ་འབྱེད་པ་ནི་དབྱེ་བའི་ངོ་བོའོ། ཕྱེ་བའི་དོན་ལ་ཡང་མི་འདྲ་བ་དུ་མ་ཞིག་འདུག་ཀྱང་། འདིར་ནི་གཉིས་ཀ་ལ་ངོ་བོ་ཡོད་ལ། ཕར་དབྱེ་བ་ཕྱེ་བཞག་གི་ཁོ་འདི་ཉིད་ཀྱི་དོན་ལ་ཡང་མི་འདྲ་བ་མང་པོ་ཞིག་བཤད་བཞག་ཟེར་བ། མང་པོ་ཞིག་བཤད་བཞག་ད་གང་ལྟར་ཀྱང་། ཡ་སེམས་ཀྱི་མདོ་གཞི་བཞག་བྱས་ནས་མ་ང་ཚོ་སྐབས་འདི་མ་འགྲོ་གི་ཡིན་ན་ནི་གཉིས་ཀ་ལ་ངོ་བོ་ཡོད་རེད། ཀུན་རྫོབ་པའི་ངོ་བོ་ཡོད་རེད། དོན་དམ་པའི་ངོ་བོ་ཡོད་རེད་ཟེར་བ། གཉིས་ཀ་ལ་ངོ་བོ་ཡོད་པ་ཅིག་རེད། ཚད་མས་གྲུབ་ཀྱི་ཡོད་པ་ཅིག་རེད། གཉིས་ཀ་ལ་ངོ་བོ་ཡོད་ལ། དེ་ལ་ངོ་བོ་གཅིག་དང་ཐ་དད་གང་ཡང་མིན་པ་མི་སྲིད་པའི་ཕྱིར་དང་། འདི་ན་ཞིག་ལྟ་ལས་ཀྱི་འགྲོ་ཚར་མ་རེད་པས། དེ་འདྲ་འདྲ་བོ་རེད། ངོ་བོ་མེད་པ་མི་སྲིད་ལ། ངོ་བོ་ཡོད་ན་ཁ་སང་ལྟར་གྱི་འགྲོ་སོང་ལ། ངོ་བོ་གཅིག་དང་ཐ་དད་གང་རུང་ལས་མི་འདའ་ལ་ཟེར་བས། འོ་དེ་རེད་ཤག་དེ་ལྟར་བྱས་ན་ངོ་བོ་མེད་པའི་ཆོས་མི་སྲིད་པས། གཞི་གྲུབ་པ་ཡིན་ན་ཟེར་རུང་། དེ་ལྟར་བྱས་ན་ངོ་བོ་མེད་པའི་ཆོས་མི་སྲིད་པས། གཞི་གྲུབ་པ་ཡིན་ན་ངོ་བོ་གཅིག་དང་ཐ་དད་ལས་མི་འདའ་ལ་ཟེར་གྱི་ཡོད་རེད་བ། ད་ད་ལྟ་འདི་ཁ་ཐུག་ག་རེ་འདུག་དེ་ལ་ངོ་བོ་གཅིག་དང་། འདིར་ནི་གཉིས་ཀ་ལ་ངོ་བོ་ཡོད་ལ་བྱས། དེ་ལ་ངོ་བོ་གཅིག་དང་ཐ་དད་གང་ཡང་མིན་པ་མི་སྲིད་པའི་ཕྱིར་དང་ཟེར་གྱི་འདུག་ད་བུམ་པ་ཆོས་ཅན། ངོ་བོ་གཅིག་དང་ཐ་དད་གང་རུང་ཡིན་པར་ཐལ། ཡིན་ཟེར་ཡ། ད་ངོ་བོ་གཅིག་ཡིན་ལབ་དགོས་རེད་བུམ་པ། ངོ་བོ་གཅིག་ཡང་མིན་ན་ང་ཚོ་ཨེ་བསམ་བཏང་ཡོད་འགྲོ། ངོ་བོ་གཅིག་དང་ཐ་དད་གང་རུང་ཟེར་ཡ་དེ་བདེན་པར་གྲུབ་པའི་གཅིག་དང་ཐ་དད་ཟེར་ནང་བཞིན་གྱི། རེད་བ། བདེན་པར་གྲུབ་པའི་གཅིག་དང་ཐ་དད་ཟེར་དུས་ཙམ་པ་ནི། གོ་སྟངས་གཉིས་ཡོད་རེད་ད། རེད་བ། ཁོ་རང་མི་གའི། ཤིང་རྟ་འདྲ་པོ་ཞིག་ཁྱེར་ཡོང་ནས་ཤིང་རྟ་རང་གི་ཡན་ལག་དང་། ངོ་བོ་ཉིད་ཀྱིས་གྲུབ་པའི་གཅིག་ཏུ་གྲུབ་པ་དང་། རང་གི་ཡན་ལག་ལས་ངོ་བོ་ཉིད་ཀྱིས་གྲུབ་པའི་ཐ་དད་དུ་གྲུབ་པ་རེད་བ། དེ་ལ་གཅིག་གོ་ཡོད་རྒྱུ་གོ་རྒྱུ་ཡོད་རེད། ད་དཔྱད་པ་དངོས་གནས་གཅིག་དེ་གང་བྱེད་དགོས་དགོས་ས་རེད་རེད་བ། ད་ཡི་གེ་བདེན་པར་གྲུབ་པའི་གཅིག་དང་ཐ་དད་གང་རུང་མ་གྲུབ་ཟེར་དེ་ཡ་དེ། དཔེ་འདི་འདྲ་བཞག་གནང་གི་འདུག་ང་ཚོ་རྒན་དཔལ་ལྡན་གྲགས་པ་ལགས་ཀྱིས། ཁོ་དངུལ་འདྲ་ཅིག་སྦ་ཁུག་ནང་ལ་དངུལ་ཡོད་མ་རེད་ཟེར་དུས་ཙམ་པ་ནི་ཁོ་དངུལ་ཡོད་ན། དངུལ་སིལ་མ་དེ་འདྲ་རེད་བ། དངུལ་སིལ་མ་སྒོར་མོ་1ལོ་དང་5ལོ་དང་དེ་འདྲའི་སིལ་མ་དེ་འདྲ་བྱས་པ་སྒོར་མོ་100། ཡང་མིན་ན་ཁོ་རང་རྡོག་རྡོག་གཅིག་ཡར་སྤུངས་བཞག་ཡག་གི་རེད་བ། སྒོར་མོ་100ལོ་གཅིག་སྒོར་མོ་100ཡོད་ན་དེ་གཉིས་གང་རུང་ཡོད་དགོས་རེད་ཟེར་བ། ཁོ་དུ་མ་བྱས་པའི་ཡ་སིལ་མ་བྱས་ནས་ཡ་བསགས་བཞག་པའི་100གཅིག་དང་། ཡང་མིན་ན་100ཟེར་རྡོག་རྡོག་གཅིག་རེད་བ། རྡོག་རྡོག་གཅིག་རང་དེ་གཉིས་གང་རུང་མེད་ན་ཨ་ནི་སྒོར་མོ་100དེ་མེད་རེད་ཟེར་ད་སྦ་ཁུག་ནང་ལ། ཁོ་མི་ཡོད་ན་ཡང་ན་མི་བྱེ་བྲག་པ་གཅིག་རང་ཡོད་དགོས་རེད། ཡང་མིན་ན་ནི་མི་མང་པོ་ཡར་ཚོགས་བསྡད་ཡ་དེ་གཉིས་གང་རུང་ཅིག་ཡོད་དགོས་རེད། དེ་གཉིས་གང་རུང་མེད་ན་ལུང་པ་དེ་ན་མི་ཡོད་མ་རེད་ཟེར་བ། མི་མེད་དེ་མི་གཅིག་དང་དུ་མ་གང་རུང་མེད་པའི་ཕྱིར་ལབ་ནང་བཞིན། ད་མི་ཡིན་ན་ཡང་ཡང་མིན་ན་མི་བྱེ་བྲག་པ་གཅིག་ཡིན་དགོས་རེད། ཡང་མིན་ན་མི་དུ་མ་ཡིན་དགོས་རེད། རེད་བ། མི་གཅིག་དང་དུ་མ་གང་རུང་མ་ཡིན་ན་མི་མ་ཡིན་དགོས་ཀྱི་རེད། རེད་བ། ད་དེ་ངོ་བོ་མེད་པ་སྲིད་ཀྱི་མ་རེད། ངོ་བོ་ཡོད་ན་དེ་ནི་ག་རེ་ཡིན་དགོས། ངོ་བོ་གཅིག་དང་ངོ་བོ་ཐ་དད་གང་རུང་མིན་པ་མི་སྲིད་ཟེར་བ། ངོ་བོ་གཅིག་དང་ཐ་དད་གང་རུང་ཡིན་པས་ཁྱབ་ཟེར་ད་དེ་རེད་བ། དེ་འདྲ་ཅིག་གོ་དགོས་རེད་བས། ད་ཁོ་རང་བུམ་པ་རེད་བ་ཅིག་ཁྱེར་ནས་ཀ་བ་དང་ངོ་བོ་གཅིག་རེད་ཐ་དད་རེད་ཟེར་ཡ་ཅིག་ཡོད་རེད་བ། འདི་གོ་སྟངས་ལོགས་ཀ་རེད་ཟེར་ད་དེ། བུམ་པ་ངོ་བོ་གཅིག་ཡིན་པར་ཐལ། བུམ་པ་ངོ་བོ་གཅིག་ཡིན། ངོ་བོ་གཅིག་ཡིན་ཏེ། ངོ་བོ་གང་ཞིག་ནི། ངོ་བོ་ཐ་དད་མ་ཡིན་པ་ཞིག་ལབ་དགོས་རེད། ངོ་བོ་དུ་མ་དེ་མ་རེད་ཟེར་བ། ངོ་བོ་དུ་མ་དེ་མ་རེད་ཟེར་དེ་རེད་ད། བདེན་པར་གྲུབ་པའི་གཅིག་དང་ཐ་དད་ཟེར་ཡ་དེ་བདེན་པར་གྲུབ་པའི་གཅིག་དང་དུ་མ་གང་རུང་མ་གྲུབ་པའི་ཟེར་གྱི་རེད་བ། འོ་འདི་འདིར་ཕར་གོ་དགོས་རེད་དུ་མ། མི་གི་དཔེའི་སྐབས་སུ་ང་ཚོ་གསོ་བྱའི་ནུས་ལྡོག་ག་རེ་ཟ། གསོ་བྱའི་ནུས་ལྡོག་གཅིག་མེད་ན། ཨ་ནི། བསགས་པའི་ནུས་ཕུང་མི་འབྱུང་བ་བཞིན་ནོ། ནུས་ཕུང་ཡོད་པ་ལ་ནུས་ལྡོག་གསོ་བྱའི་ནུས་ལྡོག་གཅིག་ཡོད་དགོས་རེད་བ། བདེན་པར་གྲུབ་པའི་གཅིག་བཀག་བཞག་ན། ཨ་ནི་ཐ་དད་དུ་བཀག་ཐུབ་ཀྱི་ཡོད་རེད་ད། ནས་འབྲུ་ནས་ཕ་གི་སྣོད་དེ་ན་ནས་ཡོད་ན་ནས་འབྲུ་རྡོག་གཅིག་ཡང་མིན་ན་ནས་འབྲུ་དུ་མ་ཡོད་དགོས་རེད་ཟེར་བ། དེ་གཉིས་གང་རུང་མེད་ན་ནས་མེད་རེད་ད། ད་ང་ཚོ་སྦ་ཁུག་ནང་དངུལ་འདྲ་ཅིག་བཙལ་བ་ཡིན་ན། ཅིག་སྲན་མ་དེ་འདྲ་ཁོ་སྒོར་མོ་10་དགོས་ཀྱི་ཡོད། སྒོར་མོ་100་འདྲ་ཅིག་དགོས་ཀྱི་ཡོད་ན། 100་ལོངས་མེད་ན་ད་སྲན་མ་དེ་འདྲ་ཡར་བཙལ་ནས་100་ལོངས་ཀྱི་འདུག་ལྟ་གི་རེད་བ། ད་ལོངས་ཀྱི་མི་འདུག་ན་ང་100་ལོངས། ང་ལ་100་མེད་ཟེར་རེད་བ། ཉོ་ཆ་བརྒྱབ་ན་ད་འདང་མ་སོང་ཟེར་དགོངས་པ་ཞུ་ཡོད་རེད་བ། སྒོར་མོ་100་ཁྱེར་ཤོག་ལབ་སོང་ན། ད་100་ལོངས་མེད་རེད་བ། 100་ལོངས་བྱས་པ་དང་དེ་གང་ལས་མེད་རེད་བ། ད་ཁོ་གི་ལྔ་ལོངས་བཅུ་ལོངས་གཅིག་ལོངས་འདྲ་བ་དེ་ཚོ་ཡིན་ན་དེ་ཚོ་གང་ག་ཡར་བརྩི་གི་རེད་བ། བརྩིས་ནས་100་ལོངས་ཀྱི་འདུག་ལྟ་དགོས་རེད་བ། 100་ཆེ་སྒོར་མོ་100། འོ་དེ་100་ལོངས་དང་དེ་ཡར་སྲན་མ་ཡར་བརྩིས་ནས་100་ཆེ་གཉིས་ཀ་སྒོར་མོ་100་རེད་བ་ཡ། རེད་བ། ད་སྒོར་མོ་100་ཡོད་ན་དེ་གཉིས་གང་རུང་ཡོད་དགོས་རེད་ཟེར་ད། ཅིག་གོ་རྒྱུ་འདུག་འོ་འདི་འདྲ་ཅིག་ལ་གོ་རྒྱུ་ཡོད་འདི་རེད་བ། ངོ་བོ་གཅིག་དང་ཐ་དད་གང་རུང་མ་ཡིན་པ་མིན་པ་མི་སྲིད་པའི་ཕྱིར་དང་ཟེར་འདི་འདྲ་ཅིག་ལ་གོ་ན་འགྲིག་གི་འདུག་བས་དཔྱད་པ་བྱས་རེད་བ། ཆོས་ཅན་རྣམས། ཨ་ནི། ཆོས་ཅན་དང་བདེན་སྟོང་ལས་ངོ་བོ་ཐ་དད་ན་བདེན་གྲུབ་ཏུ་འགྱུར་བའི་ཕྱིར། ཆོས་ཅན་རྣམས། ད་གཟུགས་སྒྲ་ལ་སོགས་པའི་ཕ་གི་འདི་ཆོས་ཅན་ཀུན་རྫོབ་པའི་ཆོས་དེ་ཚོ་དྲངས་ཏེ། རང་རང་གི་ཁྱད་ཆོས་བདེན་པར་གྲུབ་པའི་སྟོང་པ་དེ་ལས་ངོ་བོ་ཐ་དད་ན། ཆོས་ཅན་ཁོ་རང་བདེན་གྲུབ་ཆགས་འགྲོ་གི་རེད། ག་རེ་བྱས་ནས། བདེན་སྟོང་ལས་ངོ་བོ་ཐ་དད་ན་བདེན་གྲུབ་ཏུ་འགྱུར་བའི་ཕྱིར་ཟེར་གྱི་འདུག་བདེན་གྲུབ་ཏུ་འགྱུར་དགོས་ཏེ། ལ། འོ་དེ། བདེན་སྟོང་དང་བདེན་གྲུབ་གཉིས་དངོས་འགལ་རེད་བ། དངོས་འགལ་ཡིན་དུས་ཆོས་ཅན་ཀུན་རྫོབ་པའི་ཆོས་དེ་ཚོའི་སྟེང་དུ་ཁྱད་ཆོས་བདེན་སྟོང་དེ་མེད་ན། རེད་བ། བདེན་སྟོང་དེ་བཀག་སོང་བ་ཡིན་ན་ད་ག་རེ་ཆགས། ག་རེ་ཚུར་ལོག་ཡོང་གི་རེད། བདེན་གྲུབ་ཚུར་ལྡོག་ཡོང་གི་རེད། རེད་བ། མ་རེད་པས། ད་གཞི་སྒྲ་ཡི་སྟེང་དུ་མི་རྟག་པ་རྣམ་པར་བཅད་སོང་བ་ཡིན་ན། དེ་ནི་རེད་བ། མི་རྟག་པ་རྣམ་བཅད་ལ་ཁེགས་སོང་བ་ཡིན་ན་རྟག་པ་རྣམ་བཅད་ལ་གྲུབ་ཡོང་གི་རེད། ཡོངས་གཅོད་ལ་གྲུབ་ཡོང་གི་རེད་བ། རྟག་པ་ཡོངས་གཅོད་ལ་གྲུབ་སོང་ན་སྒྲ་རྟག་པ་ཆགས་ཡོང་གི་ཡོད་བ། འོ་དེ་ནང་བཞིན་རེད་ད། ཡང་ན་སྒྲ་ཤེས་བྱ་ལ་མེད་དགོས་ཀྱི་རེད། རེད་བ། ཡོད་ན་རྟག་མི་རྟག་དངོས་འགལ་ཡིན་དུས། གལ་སྲིད་ཨ་ནི། སྒྲ་དེ་མི་རྟག་པ་ཡིན་པ་རྣམ་པར་བཅད་སོང་བ་ཡིན་ན། རྟག་པ་ཡིན་པ་ཡོངས་གཅོད་ལ་གྲུབ་ཡོང་གི་རེད། ཁོ། སྐད་ཅིག་སྐད་ཅིག་གི་འགྱུར་བ་དེ་སྒྲ་ཡི་སྟེང་དུ་མེད་སོང་བ་ཡིན་ན། དེ་ནི་ཁོ་སྒང་ལ་ཁྱད་ཆོས་གཞན་པ་ག་རེ་སླེབས་ཡོང་གི་རེད། འགྱུར་མེད་རྟག་པའི་རང་བཞིན་དེ་ཁྱད་ཆོས་དེ་ཚུར་སླེབས་ཡོང་གི་རེད་བ། སླེབས་སོང་ན་སྒྲ་རྟག་པ་ཆགས་འགྲོ་གི་འདུག་བ། འོ་དེ་ནང་བཞིན། བདེན་སྟོང་དེ་ཕར་ལྡོག་སོང་ན་ཨ་ནི་བདེན་གྲུབ་ཚུར་ལོག་ཡོང་གི་རེད། ཚུར་ལོག་ཡོང་གི་ཡོད་དུས་ད་ཏག་ཏག་ཁོ་རང་ཆོས་ཅན་དེ་ཚོ་བདེན་གྲུབ་འགྱུར་སོང་། བདེན་གྲུབ་ཏུ་འགྱུར་བའི་ཕྱིར། ངོ་བོ་གཅིག་ལ་ལྡོག་པ། ངོ་བོ་གཅིག་ལ་ལྡོག་པ་ཐ་དད་པ་བྱས་པ་དང་མི་རྟག་པ་ལྟ་བུ་སྟེ། ད་ཆོས་ཅན་དེ་དང་དེ་གི་སྟེང་གི་གནས་ལུགས་དོན་དམ་བདེན་པ་ཟེར་ན་འགྲིག་གི་འདུག་གནས་ལུགས་བདེན་པར་གྲུབ་པའི་སྟོང་པ་དེ་ཆོས་ཅན་དེ་དག་དང་ངོ་བོ་གཅིག་ལ་ལྡོག་པ་ཐ་དད་པ་བཞག་དགོས་རེད་ཅེས་རེད་བ། ངོ་བོ་གཅིག་ལ་ལྡོག་པ་ཐ་དད་པ་བྱས་པ་དང་མི་རྟག་པ་ལྟ་བུ་སྟེ། ད་ཁུངས་ག་རེ་ཡོད་ཟེར་ན། སློབ་དཔོན་ཀླུ་སྒྲུབ་ཀྱིས་མཛད་བཞག་པའི་བྱང་ཆུབ་སེམས་འགྲེལ། བྱང་ཆུབ་སེམས་འགྲེལ་ལས། ཀུན་རྫོབ་ལས་ནི་ཐ་དད་པ། དེ་ཉིད་དམིགས་པ་མ་ཡིན་ཏེ། ཀུན་རྫོབ་སྟོང་པ་ཉིད་དུ་ཤེས། སྟོང་ཉིད་ཁོ་ན་ཀུན་རྫོབ་ཡིན། མེད་ན་མི་འབྱུང་ངེས་པའི་ཕྱིར། བྱས་དང་མི་རྟག་པ་བཞིན་ནོ། ཞེས་གསུངས་སོ། རྐང་པ་དང་པོ་བཞི་ཡི་དོན་ནི་ཀུན་རྫོབ་ལས་ངོ་བོ་ཐ་དད་པ་དེ་ཁོ་ནར། ཀུན་རྫོབ་ལས་ངོ་བོ་ཐ་དད་པ་དེ་ཁོ་ན་ཉིད་ཡོད་པ་མིན་ཏེ། ཀུན་རྫོབ་པ་རྣམས་བདེན་པས་སྟོང་པ་ཡིན་པའི་ཕྱིར་དང་། འོ་རྒྱུ་མཚན་འདི་བཀོད་དགོས་འདུག་ཀུན་རྫོབ་པ་རྣམས་བདེན་པས་སྟོང་པ་ཡིན་པའི་ཕྱིར་དང་། བདེན་སྟོང་ཉིད་ཀྱང་གཞི་ཀུན་རྫོབ་ལ་འཇོག་པའི་ཕྱིར་ཞེས་པའོ། བདེན་སྟོང་ཉིད་ཀྱང་གཞི་ཀུན་རྫོབ་ལ་འཇོག་པའི་ཕྱིར་ཞེས་པའོ། བདེན་སྟོང་ཟེར་དེ་ཡ་དེ། གང་སྟོང་འགྱུར་བའི་ཆོས་ཅན་ཕན་གནོད་འདྲེན་ངེས་ཀྱི་དངོས་པོ་ག་རེ་གང་དང་གང་ཡིན་ན། གཞི་དེ་ལ་འཛིན་དགོས་རེད་ཟེར་བ། གཞི་དེ་འཛིན་ནས་དེ་སྒང་ལ་བཞག་དགོས་རེད་ཟེར། ད་དེ་མེད་ན་ཁོ་བར་སྣང་ཁ་ལ་བདེན་སྟོང་གོ་ཡ་མེད་རེད། ཁོ་ཁྱད་གཞི་མེད་པའི་ཨ་ནི། བདེན་གྲུབ་བཀག་ཙམ་གྱི་མེད་དགག་ཡན་གར་བ་ཞིག་བར་སྣང་ཁ་འཁྱམ་ས་ཡོད་མ་རེད་དེ། ཕ་གིའི་རྣམ་འགྲེལ་ནང་ཡོད་པ་ནང་བཞིན་རེད། ཁོ་ཁྱད་གཞི་དང་བྲལ་བའི་མེད་དགག་ཡན་གར་བ། ཚུ་རོལ་མཐོང་བའི་མངོན་སུམ་གྱིས་འཇལ་མི་སྲིད་ཟེར་བས། རེད་བ། ཁྱད་གཞི་དང་བྲལ་བའི་མེད་དགག་ཡན་གར་བ་ཆགས་འགྲོ་གི་རེད་འདིར། ཁོ་གཞི་དེ་ལ་མ་འཛིན་ན། བདེན་སྟོང་ཉིད་ཀྱང་གཞི་ཀུན་རྫོབ་པ་ལ་འཇོག་པའི་ཕྱིར་ཞེས་པའོ། བདེན་སྟོང་དེ་བདེན་གྲུབ་བཀག་ཙམ་གྱི་མེད་དགག་དེ་རེད་ད། གཞི་ཀུན་རྫོབ་པའི་ཆོས་ལ་མ་འཛིན་ན་ཨ་ནི་ག་རེ་ཆགས་ཀྱི་རེད། ཁྱད་གཞི་མེད་པའི་མེད་དགག་ཡན་གར་བ་ཆགས་འགྲོ་གི་རེད། རེད་བ། ད་རི་བོང་གི་རྭ་མེད་པ་དེ། རི་བོང་རྭ་མེད་དེ། འདི་གི་ཁྱད་གཞི། ད་རི་བོང་མགོ་ལ་རྭ་ཡོད་མ་རེད་ཟེར་གྱི་ཡོད་རེད་བ་ད། རི་བོང་མགོ་ལ་རྭ་ཡོད་མ་རེད་ཟེར་དུས་རི་བོང་གི་མགོ་དེ་བཞག་དགོས་སོ་རེད་ཞུ་དོ། རི་བོང་ཁྱད་གཞི་རི་བོང་མགོ་ཡི་སྟེང་དུ་ཨ་ནི། དགག་བྱ་རྭ་བདེན། དགག་བྱ་རྭ་རྣམ་པར་བཅད་ཙམ་གྱི་མེད་དགག་ཅིག་ཡོད་རེད་བ། དེ་མེད་དགག་ཡན་གར་བ་ཆགས་དགོས་མ་རེད། ཁོ་ཁྱད་གཞི་དང་འབྲེལ་ཏེ་ཡོད་རེད་དེ། འོ་དེ་ནང་བཞིན་བསམ་བཏང་ད། ཁོ་རང་ཁྱད་གཞི་དེ་ཚོའི་སྟེང་དུ་དགག་བྱ་བདེན་གྲུབ་དེ་ཁོ་རང་ཡེ་གདོད་མ་ནས་དེ་གིས་དབེན་པ་རེད། རེད་བ། དེ་དང་བྲལ་བ་རེད། དེ་གིས་སྟོང་པ་རེད། དེ་མེད་པ་རེད། རེད་བ། རི་བོང་གི་མགོ་ཡི་སྟེང་དུ་ཡེ་གདོད་མ་ནས་ཁོ་རང་རི་བོང་དང་པོ་སྐྱེ་དུས་ནས་རྭ་གོ་ཁོའི་མགོ་ལ་རྭ་གོ་ཡོད་མ་རེད་ད། དེ་བཀག་བསྡད་ཡོད་རེད། བདེན་སྟོང་ཉིད་ཀྱང་གཞི་ཀུན་རྫོབ་ལ་འཇོག་པའི་ཕྱིར་ཞེས་པའོ། དེ་ནི་གཉིས་ཀྱིས་ནི། དེ་ནི་མ་རྐང་པ་གཉིས་པོ་དེ། དེ་ནི་གཉིས་ཀྱིས་ནི་དེ་ལྟར་ཡིན་ན་མེད་ན་མི་འབྱུང་བའི་འབྲེལ་བ་ངེས་ལ། དེ་ཡང་བདག་གཅིག་པའི་འབྲེལ་བ་ཡིན་པས་བྱས་མི་རྟག་བཞིན་དུ་ངོ་བོ་གཅིག་པར་བསྟན་ནོ། བདག་གཅིག་པའི་འབྲེལ་བ་ཡིན་པས་བྱས་མི་རྟག་བཞིན་དུ་ངོ་བོ་གཅིག་པར་བསྟན་ཏོ། ད་བུམ་པའི་སྟེང་གི་བདེན་སྟོང་དང་བུམ་པ་གཉིས་བདག་གཅིག་འབྲེལ་ཡིན་པར་ཐལ། ག་རེ་ལྡོག་ལྡོག་ཞིག་ག་རེ་ལྡོག་རེད། ཕན་ཚུན་བདག་གཅིག་འབྲེལ་རེད། ག་འདྲ་ཟེར་རེད། ལ། བུམ་པ་ལྡོག་ལྡོག་ཅིག་བུམ་པ་བདེན་སྟོང་ལྡོག་པར་ཐལ། བུམ་པ་བདེན་སྟོང་བུམ་པ་བདེན་སྟོང་ལྡོག་བུམ་པ་བདེན་སྟོང་ལྡོག་ན་བུམ་པ་ཚད་མས་དམིགས་ཚར་བྱུང་ན་བུམ་པ་བདེན་སྟོང་མེད་པར་ཐལ་ཟེར་ན། ལ། བུམ་པ་ཚད་མས་མ་དམིགས་པའི་ཚར་ཆོག་ན་བུམ་པ་མེད་པ་རྟོགས་ཡ་ཡོད་རེད་བ། བུམ་པ་མེད་པ་རྟོགས་ཡོང་དུས་བུམ་པ་བདེན་མེད་རྟོགས་ཡ་ཡོད་རེད་བ། ལ། རི་བོང་རྭ་ལྡན་མིན་ཡོད་རེད་བ། འོ་འདི་ཚོ་རུ་ཆགས་དགོས་ར། བུམ་པ་ཚད་མས་དམིགས་པ་མེད་པའི་ས་ཕྱོགས་ན། བུམ་པ་ལྡན་མིན་ཆགས་བསྡད་ཡོད་རེད་གོ། བུམ་པ་ལྡན་མིན་ཡིན་ཏེ་བུམ་པ་མེད་པ་ཡིན་པའི་ཕྱིར། ཡོད་མེད་གང་རུང་ཡིན་པའི་ཕྱིར། ཡང་མིན་ན་བུམ་པ་བདེན་སྟོང་རྡོག་རྡོག་གི་བུམ་པ་རྡོག་ལབ་དགོས་རེད། བུམ་པ་རྡོག་རྡོག་གི་བུམ་པ་བདེན་སྟོང་ཕར་མ་རྡོག་ལབ་དགོས་རེད། དེ་ཁག་པོ་རེད། དེ་འདྲ་ཅིག་རྩོད་ན་འགྲིག་གི་རེད་བ། ག་རེ་འགྲོ་བདག་གཅིག་འབྲེལ་ཡིན་ཟེར་ཏེ། ཁོ་བྱས་ད་བྱས་མི་རྟག་ནང་བཞིན་ཡིན་ན་ཕན་ཚུན་བདག་གཅིག་འབྲེལ་རེད་བ། བྱས་པ་རྡོག་རྡོག་གིས་མི་རྟག་པ་ལྡོག་དགོས་རེད། མི་རྟག་པ་རྡོག་རྡོག་བྱས་པ་ལྡོག་དགོས་རེད། ད་བུམ་པའི་ཁོ་རང་གནས་ལུགས་ཕྲ་མོ་ཡིན་མཁན་གྱི་བདེན་སྟོང་དེ་ད་ཁོ་གཉིས་དེ་ཆགས་ཀྱི་རེད། ཁོ་བུམ་པ་ཚད་མས་དམིགས་པའི་ས་ཕྱོགས་ན་བུམ་པའི་སྟེང་དུ་བུམ་པའི་སྟེང་གི་དགག་བྱ་བུམ་པའི་སྟེང་དུ་དགག་བྱ་བདེན་གྲུབ་བཀག་ཙམ་གྱིས་མེད་དགག་གནས་ལུགས་སྟོང་པ་ཉིད་དེ་ཡོད་མ་རེད་ད། བུམ་པའི་ཆོས་ཉིད་དེ་ཕ་གི་ན་ཡོད་མ་རེད་ད། རོ། བུམ་པའི་ཆོས་ཉིད་དེ་ཡོད་མ་རེད། ད་བུམ་པའི་ཆོས་ཉིད་དང་བུམ་པ་གཉིས་ག་རེ་ཡིན་གོ། བྱས་མི་རྟག་ནང་བཞིན་བདག་གཅིག་འབྲེལ་ཡིན་འགྲོ། ད་བུམ་པ་བདེན་སྟོང་ལབ་སོང་ན། ད་ལྟ་དེ་བདེན་སྟོང་ཁེལ་མ་སོང་། དེ་ནི་བདག་ཡི་གེ་རྟགས་དེ་ལས། ཀུན་རྫོབ་པ་ན་བདེན་པས་སྟོང་པ་ཡིན་པའི་ཕྱིར་དང་། བདེན་སྟོང་ཉིད་ཀྱང་གཞི་ཀུན་རྫོབ་པ་ལ་འཇུག་པའི་ཕྱིར་ཞེས་པའོ། དེ་ནི་གཉིས་ཀྱིས་དེ་ལྟར་ཡིན། དེ་ལྟར་ཡིན་དང་། དེ་ལྟར་ཡིན་དང་མེད་ན་མི་འབྱུང་བའི་འབྲེལ་བ་ངེས་ལ། དེ་ལྟར་ཡིན་དང་། དེ་ལྟར་ཡིན་ན། དེ་ལྟར་ཡིན་དང་། ཚིག་དེ་ཏོག་ཙམ་བདེ་པོ་མི་འདུག་ཡང་མིན་ན་གོ་བ་རག་གི་མེད་ས་རེད། དེ་ནི་གཉིས་ཀྱིས་ནི་དེ་ལྟར་ཡིན་དང་། དེ་ལྟར་ཡིན་དང་། ད་དེ་འདྲ་ཡིན་ན་ཟེར་དེ་འདྲ་ཞིག་རེད་པས་ད། གཞི་ཀུན་རྫོབ་པའི་ད་ག་རང་ལས་ཁོ་བདེན་སྟོང་ཉིད་ཀྱང་གཞི་ཀུན་རྫོབ་ལ་འཇོག་པ་ཡིན་ན། ད་བདེན་སྟོང་ཉིད་ཀྱང་གཞི་ཀུན་རྫོབ་ལ་འཇོག་ཟེར་དེ་དགོངས་པ་དེ་བཤད་དང་། ཤེས་རབ་སྙིང་པོ་ནས་བྱས་པ་ཡིན་ན་གཟུགས་སྟོང་པའོ་རེད་བ། སྟོང་པ་ཉིད་གཟུགས་སོ་ཟེར་དེ་འོ་དེ་རེད། རེད་བ། སྟོང་པ་ཉིད་གཟུགས་སོ་ཟེར་དེ་ཡིན་འགྲོ་དགོས་འདུག་འདི་གི་ཁོ་ཕ་གི་ལ་ག་རེ་ཟ། གཟུགས་ཀྱི་སྟེང་གི་བདེན་གཉིས། གཟུགས་ཀྱི་བདེན་གཉིས་ངོས་བཟུང་ཟེར་གྱི་རེད་བ་ད། གཟུགས་ཀྱི་བདེན་གཉིས་ངོས་བཟུང་རེད་བ། ཨ་ནི་གཟུགས་ལས་སྟོང་པ་ཉིད་གཞན་མ་ཡིན། སྟོང་པ་ཉིད་ལས་ཀྱང་གཟུགས་གཞན་མ་ཡིན་ནོ་ཟེར་དེ་གི་ངོ་ཅིག་བཤད་ཡིན་པ། གཟུགས་དོན་གྱི་ངོས་ནས་གྲུབ་པས་སྟོང་བ་ཡིན་ན། ཡང་མིན་ན། ང་ཚོའི་བློ་ལ་ཇི་ལྟར་སྣང་བ་ལྟར་དུ་གྲུབ་པས་སྟོང་ན། ད་གཟུགས་མི་འདུག་བ་ཟེར་བ། གཟུགས་ག་རེ་རེད་ཟེར་སོ་སླེབས་ས་རེད་བ་དྲི་བ། གཟུགས་བརླག་འགྲོ་བྱེད་དགོས་རེད་ད། རེད་བ། ད་གཟུགས་བརླག་འགྲོ་བྱེད་ཀྱི་ཡོད་དུས་ཨ་ནི། སྟོང་པ་ཉིད་གཟུགས་སོ་རེད་བ། ལྟོས་མེད་རང་དབང་བས་སྟོང་པའི། ཁོ་ལྟོས་མེད་རང་དབང་བས་གཟུགས་ལྟོས་མེད་རང་དབང་བས་སྟོང་པ་ཡིན་སོང་ཙང་ནི། ཁོ་གཟུགས་ཟེར་གྱི་འཐད་ཀྱི་རེད་ཟེར་བ། རང་དབང་གི་སྒོ་ནས་གྲུབ་པའི། གཟུགས་ཁོ་རང་རང་གི་ངོ་བོའི་སྒོ་ནས་གྲུབ་པའི། སྟོང་པ་ཡིན་སོང་ཙང་ནི། ད་ག་རང་གི་ཁོ་ནི། བྱ་བ་བྱེད་ནུས་ཀྱི་གཟུགས་ཅིག་ཤར་ཡོང་གི་རེད་དེ་ནས། བྱ་བ་བྱེད་ནུས་ཀྱི་ཕན་གནོད་འདྲེན་མཁན་གཟུགས་ཅིག་དེ་ནས་ཤར་གི་རེད་ཟེར་བ། ཁོ་འདི། སྟོང་པ་ཁོ་རང་ཨ་ནི་ཁོ་རྟེན་འབྱུང་གི་ངོ་བོ་ལ་བཞག་ཡ་དེ་རེད་དོ། སྟོང་པ་རྟེན་འབྱུང་ངོ་བོ་ལ་བཞག་ཡ་དེ། ད་ཡིན་རྒྱུ་འདི་བྱང་ཆུབ་སེམས་འགྲེལ་གྱི་ཚིག་དེ་འདི་ཆགས་བསྡད་དགོས་རེད། ཤེས་རབ་སྙིང་པོ་ནང་གི་གཟུགས་སྟོང་པའོ། སྟོང་པ་ཉིད་གཟུགས་སོ་རེད་བ། གཟུགས་ལས་སྟོང་པ་ཉིད་གཞན་མ་ཡིན། སྟོང་པ་ཉིད་ལས་ཀྱང་གཟུགས་གཞན་མ་ཡིན་ནོ་ཟེར་བ། ད་དེ་ནང་བཞིན་ཚོར་བ་དང་འདུ་ཤེས་དང་འདུ་བྱེད་དང་ཚང་མ་ལ་མ། འདི་སྦྱར་ནས་འགྲོ་གི་ཡོད་བ། དེ་བྱེད་དུས་ནི། ཀུན་རྫོབ་ལས་ནི་ཐ་དད་པའི་དེ་ཉིད་དམིགས་པ་མ་ཡིན་ཏེ། རེད་བ། དེ་ཉིད་དམིགས་པ་མ་ཡིན་ཏེ། ད་ཀུན་རྫོབ་སྟོང་པ་ཉིད་དུ་བཤད་རེད་བ། ཀུན་རྫོབ་སྟོང་པ་ཉིད་དུ་བཤད། སྟོང་ཉིད་ཁོ་ན་ཀུན་རྫོབ་ཡིན་ཟེར་རེད་བ། སྟོང་ཉིད་ཁོ་ན་ཀུན་རྫོབ་ཡིན་ཟེར་བ་དེ། སྟོང་པ་ཉིད་གཟུགས་སོ་ཟེར་བ་དེ། རེད་བ། ཀུན་རྫོབ་སྟོང་པ་ཉིད་དུ་བཤད་ཟེར་དེ་ག་རེ། གཟུགས་སྟོང་པའོ་ཟེར་དེ། ད་ངས་མ་ཡོང་གི་འདུག་གོ། ཀུན་རྫོབ་སྟོང་པ་ཉིད་དུ་བཤད་ཟེར་དེ་ག་རེ་ཤེས་རབ་སྙིང་པོ་དོན་དག་གཟུགས་སྟོང་པའོ་ཟེར་དེ་བྱས། རེད་བ། གཟུགས་སྟོང་པའོ་ཟེར་དེ་བྱས། སྟོང་ཉིད་ཁོ་ན་ཀུན་རྫོབ་ཡིན་གསུང་ཡ་དེ། སྟོང་པ་ཉིད་གཟུགས་སོ་ཟེར་དེ་བྱས་རེད་བ། ད་གཟུགས་ལས་སྟོང་པ་ཉིད་གཞན་མ་ཡིན། སྟོང་པ་ཉིད་ལས་ཀྱང་གཟུགས་གཞན་མ་ཡིན་ནོ་ཟེར་ཡ་དེ། ཀུན་རྫོབ་ལས་ནི་ཐ་དད་པའི་དེ་ཉིད་དམིགས་པ་མ་ཡིན་ཏེ་ཟེར་ཡ་དེ། རེད་བ། འོ་དེ། དེ་གི་ནི། ག་རེ་ཟ། འདི་ཉིད་ངོ་གཅིག་བཤད་རེད་བ། འདི་ཉིད་ངོ་གཅིག་བཤད། ཀུན་རྫོབ་ལས་ནི་ཐ་དད་པའི་དེ་ཉིད་དམིགས་པ་མ་ཡིན་ཏེ། གཞི་ཀུན་རྫོབ་པའི་རྟེན་འབྱུང་གི་གཟུགས་སོགས་ལས་གཟུགས་སྒྲ་ལ་སོགས་པའི་ཆོས་ལས་ངོ་བོ་ཐ་དད་པའི་དེ་ཁོ་ན་ཉིད་དོན་དམ་བདེན་པ་ཡོད་མ་རེད་ཟེར་བ། ཡོད་མ་རེད། མེད་པའི་རྒྱུ་མཚན་ག་རེ་བཤད་ཀྱི་འདུག་ཟེར་ན། ཀུན་རྫོབ་སྟོང་པ་ཉིད་དུ་བཤད། རེད་བ། སྟོང་ཉིད་ཁོ་ན་ཀུན་རྫོབ་ཡིན། ཀུན་རྫོབ་སྟོང་པ་ཉིད་དུ་ཀུན་རྫོབ་སྟོང་པ་ཉིད་ཡིན་པ་མདོ་ལ་བཤད་འདུག་བ། ག་པར་བཤད་ཡོད་རེད། དཔེར་ན་ཤེས་རབ་སྙིང་པོ་ནས་ཁྱེར་ན་འགྲིག་གི་རེད་བ། གཟུགས་སྟོང་པའོ་གསུངས་འདུག་བ་ཟེར་ཏེ། ཨ་ནི། སྟོང་ཉིད་ཁོ་ན་ཀུན་རྫོབ་ཡིན་པ་གསུངས་འདུག་བ་ཟེར་བ། སྟོང་ཉིད་ཁོ་རང་སྟོང་པ་ཉིད་ལས་ནི། ཀུན་རྫོབ་པའི་ཆོས་གཟུགས་ཚུར་ཤར་བ་དང་། གཟུགས་ཚུར། ཕན་གནོད་འདྲེན་མཁན་གྱི་གཟུགས་ཀྱི་ཁོ་ཚུར་ཡོང་གི་ཡོད་པ། བཤད་ཁག་པོ་ཞེ་པོ་རེད་བ། ཁོ། སྟོང་ཉིད་ཁོ་རང་གི་ཁོ་ཕན་གནོད་འདྲེན་མཁན་གྱི་རྟེན་འབྱུང་གི། ག་རེ་ཟ། རྫུན་པའི་ཨ་ནི། གཟུགས་ཅིག་སྣང་གནས་མི་མཐུན་པའི་རྫུན་པའི་གཟུགས་ཅིག་ཁོ་སྤྲུལ་པ་སྤྲོ་ནང་བཞིན་རེད་ད་ཡོད་ས་རེད་བ། སྤྲུལ་པ་སྤྲོ་བཞག་ནང་བཞིན་ཞིག་དེ་ཡིན་དུས་སྣང་གནས་མི་མཐུན་པའི་རྫུན་པའི་གཟུགས་དེ་རང་གི་ཆོས་དབྱིངས་སྟོང་པ་ཉིད་ཀྱི་རྣམ་འགྱུར་རེད་ཟེར་བ། རང་བཞིན་སྟོང་པ་ཉིད་ཀྱི་རྣམ་འགྱུར་རེད་ཟེར། རྣམ་འགྱུར། རྣམ་འགྱུར་བསྟན་དགོས་རེད་ད། རེད་བ། ད་ང་ཚོ་དཔེར་ན། ཅིག་གདོང་པ་ནག་པོ་འདྲ་ཞིག་བསྟན་ཡ་འདྲ་པོ་དང་། གདོང་པ་ཏོག་ཙམ་དྲག་པོ་ཕར་བསྟན་ཡ་འདྲ་པོ་དང་། མིག་ལོག་ལྟ་ཡ་དེ་ཚོ་ཁོང་ཁྲོ་གི་རྣམ་འགྱུར་རེད་བ། ད་དེ་ཏོག་ཙམ་ཁོང་ཁྲོ་ཟ་དུས་ད་ཟ་ཟ་ཅིག་མ་གཏོགས། རེད་བ། གསུང་ཏོག་ཙམ་ཡོད་རེད་ད་ཟ་ཅིག་དང་། ད་གློག་བརྙན་འདྲ་འཁྲབ་དུས་གནས་ཚུལ་ལོགས་ཀ་རེད་མ་གཏོགས་ཅིག་ཁོ། དངོས་གནས་ཁོ་མིག་ལོག་ལྟ་ཡོད་ན་ཏོག་ཙམ་ཁོང་ཁྲོ་ཟ་དུས་ཡོད་རེད་ད། འདི་ཚོ་ནི་ཁོང་ཁྲོའི་རྣམ་འགྱུར་ཅིག་རེད་འདུག་བ། ཁོང་ཁྲོའི་རྣམ་འགྱུར་ཅིག་རེད་འདུག་བ། ཁོང་ཁྲོ་ནི། ག་རེ་ཟ། ཁ་དོག་དང་དབྱིབས་དང་། དེ་ནས་ཁོ་ཐོགས་རེག་གིས་དབེན་པའི་ཁོ་མྱོང་ཙམ་གྱི་དངོས་པོ་ཅིག་རེད། མྱོང་ཙམ་གྱི་དངོས་པོ་ཅིག་རེད་དེ། དེ་གི་ཁོ། མིག་གིས་མཐོང་རྒྱུ་ཡོད་མཁན་གྱི་ཁོ་གི་རྣམ་འགྱུར་ཞིག་བསྟན་ཤེས་ཀྱི་འདུག་ད་ལྟོས་མེད་རང་དབང་བའི་སྟོང་པའི་དབྱིངས་དེ་གིས་ཨ་ནི་གཞན་ལ་རག་ལས་བསྡད་པའི་དངོས་པོ། རྣམ་པ་ཀུན་ཏུ། རྣམ་པ་ཀུན་ཏུ་མཐའ་གཅིག་ཏུ་ཁོ་རང་གཞན་ལ་རག་ལས་བསྡད་པའི་ཁོ་རྟེན་འབྱུང་གི་ཁོ་གི་འདི་ཡ་སྤྲུལ་གྱི་ཡོད་རེད། ད་འདི་ནི་ཤར་གྱི་ཡོད་རེད་ཟེར་བ། རྟེན་འབྱུང་དངོས་པོ་ཅིག་འདི་ནི་ཤར་ཡོང་དགོས་རེད་ཟེར་བ། དེ་དུས་ད་ག་རེ་ཟ། སྟོང་པ་ཉིད་གཟུགས་སོ་ཟེར། སྟོང་པ་ཉིད་གཟུགས་སོ་ཟེར་འདི་འདྲ་ཅིག་རེད་ཤག་ ད་བྱས་དང་མི་རྟག་པ་བཞིན་དུ་ཟེར་དཔེ་རེད་བ། རེད་བ། ག་ས། མེད་ན་མི་འབྱུང་ངེས་པའི་ཕྱིར། བྱས་དང་མི་རྟག་པ་བཞིན་ནོ་ཟེར་ཏེ། མེད་ན་མི་འབྱུང་ངེས་པའི་ཕྱིར། བྱས་དང་མི་རྟག་པ་བཞིན་ནོ་ཟེར་ཏེ། ཡ་ད་ང་ཚོ་འདི་པ་ཅིག་ས་བཅད་ཅིག་སླེབས་འདུག་ག་པར་སླེབས་འདུག་བདག་གཅིག་འབྲེལ་ཡིན་པས་བྱས་མི་རྟག་བཞིན་དུ་ངོ་བོ་གཅིག་པར་བསྟན་ཏོ། ཁྱད་པར་སོ་སོའི་ངོས་འཛིན་ནི། སྔར་ཚད་མ་གཉིས་ཀྱི་རྙེད་པ་སོ་སོའི་མཚན་ཉིད་དུ་བཤད་པ་བཞིན་ནོ། ད་དེ་བཞག་གིན་པས་ནི།